This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ཚོ་སྔ་དྲོ་བདེ་ལེགས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་2པའི་ཚེས་3་དང་ཕྱི་ལོ་2018་ཕྱི་ཟླ་3པའི་ཚེས་20་གཟའ་མིག་དམར་གྱི་སྔ་དྲོའི་ལས་རིམ་འདི་བཞིན་བཀོད་སྒྲིག་གནང་མཁན་བློ་བཟང་ཡེ་ཤེས་ལགས་དང་། ཀོ་རི་ལགས་ནས་འཕྲིན་གཏོང་ཕྱག་རོགས་གནང་བའི་ཐོག་གསར་འགྱུར་དང་ལས་རིམ་ངོ་སྤྲོད་ཞུ་མཁན་ལྷུན་གྲུབ་ཚེ་རིང་ལགས་དང་རིག་འཛིན་ཆོས་སྒྲོན་བཅས་ང་ཚོ་ཐུན་མོང་ནས་ཐོག་མར་གསན་མཁན་རྣམས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ལས་རིམ་ཁག་རིམ་པས་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ཁག་གི་ཚོགས་ཆེན་ཐེངས་92པ་དེ་དབུ་འབྱེད་བཀའ་དྲིན་བསྐྱངས་ཡོད་པའི་ཐེངས་འདིའི་གལ་ཆེའི་གསར་འགྱུར་ཁག་ཅིག་དང་། འཇར་མ་ནི་ནང་བོད་ཀྱི་རྩོམ་པ་པོ་ཞའོ་ཅང་ལགས་ཀྱིས་རྩོམ་སྒྲིག་གནང་བའི་རྩོམ་ཡིག་ཁག་ཅིག་འཇར་མན་སྐད་ཡིག་ནང་ཕབ་སྒྱུར་གྱིས་པར་འགྲེམས་བྱས་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། དེ་ནས་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ཧི་མ་ལ་ཡའི་རྒྱལ་རབས་ལྟ་རྟོག་ཚོགས་པའི་རིག་གཞུང་བསྟི་གནས་ཁང་ཞིག་དང་། བར་སྐོར་ཞེས་པའི་ཚོང་ཁང་ཞིག་གསར་པ་སྒོ་འབྱེད་བྱས་ཡོད་པའི་སྐོར་གྱི་དེ་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་རྒྱ་ནག་གཞུང་གིས་བོད་ལྗོངས་ནགས་ཤོད་རྫོང་ཤག་ཆུ་གྲོང་ཚོའི་ཁོངས་སུ་གཏོགས་པའི་གནས་རི་གསེར་ཊམ་རྫ་རྒན་ཞེས་པར་གཏེར་ཁ་སྔོག་འདོན་གྱི་ལས་འགུལ་འགོ་འཛུགས་ཀྱིས་རྒྱ་ལམ་བཟོ་སྐབས་ས་གནས་ཀྱི་འགོ་པ་ཞིག་གིས་མི་མང་གི་ངོ་ཚབ་ཞུས་ཏེ་མི་འདོད་པའི་རྣམ་པ་སྟོན་པའི་རྗེས་སུ་དོ་བདག་འཛིན་བཟུང་གིས་ད་ལྟའི་ཆར་གར་སོང་ཆ་མེད་དུ་གྱུར་ཡོད་པའི་གནས་ཚུལ་དང་འབྲེལ་བའི་སྐོར། དེ་ནས་བོད་གནས་མཁས་པའི་གླེང་བརྗོད་ཅེས་པའི་ལེ་ཚན་དང་། མཇུག་ཏུ་བཙན་བྱོལ་བོད་མིའི་དཔལ་འབྱོར་གྱི་བྱ་གཞག་ཅེས་པའི་ལེ་ཚན་བཅས་གསར་འགྱུར་དང་ལེ་ཚན་གཞན་ཁག་གི་རྗེས་སུ་རིམ་པས་སྙན་སྒྲོན་ཞུ་གི་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་ལྷུན་གྲུབ་ཚེ་རིང་ལགས་ཀྱིས་འགོ་འཛུགས་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ཁག་གི་ཚོགས་ཆེན་ཐེངས་92པ་དེ་དབུ་འབྱེད་བཀའ་དྲིན་བསྐྱངས་ཡོད་འདུག་གོང་ཞུས་དབུ་འབྱེད་ཀྱི་མཛད་སྒོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། འཛམ་གླིང་ནང་རྒྱལ་ཁབ་གྲངས་200སྐོར་ཞིག་ཡོད་པའི་ཁོངས་ནས་རྒྱ་གར་གྱི་རྒྱལ་ཁབ་དེ་དེང་དུས་ཀྱི་ཤེས་ཡོན་དང་གནའ་རབས་ཀྱི་རིག་གནས་མཉམ་བསྲེས་གནང་ཐུབ་མཁན་གྱི་རྒྱལ་ཁབ་གཅིག་ཤོས་དེ་ཡིན་པ་རེད། དེང་དུས་ཀྱི་ཤེས་ཡོན་ནི་ལུས་པོ་བདེ་ཐང་ཐོག་ཕན་ཐོགས་ཡོད་པ་དང་། གནའ་སྔ་མོའི་རྒྱ་གར་གྱི་རིག་གནས་དེ་ནང་སེམས་ཞི་བདེ་བསྐྲུན་རྒྱུར་ཕན་ཐོགས་ཡོད་པ་རེད་ཅེས་བཀའ་གནང་ཡོད་འདུག་དེ་བཞིན་༸གོང་ས་མཆོག་གིས། དེང་དུས་ཀྱི་ཤེས་ཡོན་ནི་ཡར་རྒྱས་ཧ་ཅང་གི་ཆེན་པོ་ཕྱིན་ཡོད་ནའང་། དེས་དྲག་པོའི་སྤྱོད་པ་ཆུང་དུ་གཏོང་རྒྱུ་དང་། སེམས་ཞི་བདེ་བསྐྲུན་རྒྱུར་ལྡང་གི་མེད། དྲག་སྤྱོད་དེ་ཞེ་སྡང་དང་ཁོང་ཁྲོ་ནས་ཡོང་གི་ཡོད་པར་སོང་། དེ་ང་ཚོས་གདོང་ལེན་བྱེད་དགོས། དངོས་པོའི་དམིགས་ཡུལ་ཁག་གིས་ལྡང་གི་མ་རེད་ཅེས་བཀའ་གནང་ཡོད་འདུག་ད་ཐེངས་ཀྱི་རྒྱ་གར་གྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ཚོགས་ཆེན་ཐེངས་92པ་དེ་གནས་མཆོག་ཝཱ་ར་ཎ་སིའི་ནང་རྟེན་གཞི་བྱས་པའི་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ནས་གོ་སྒྲིག་གནང་བ་ཞིག་དང་། དེར་འཛམ་གླིང་གི་ས་ཁྱོན་གང་ས་དང་རྒྱ་གར་གྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ཁག་150ཙམ་གྱི་ཉེ་བའི་རིགས་བདག་དང་ཤེས་ཡོན་ཅན་དང་སློབ་དཔོན་སོགས་ཕེབས་ཡོད་པའི་གནས་ཚུལ་ཐོན་འདུག། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་རྗེ་ཆེ་ཞུའི་མཛད་སྒོ་ཚོགས་ཡུལ་རྒྱ་གར་གཞུང་གིས་བཀའ་གང་གནང་ལ་བརྩི་སྲུང་ཞུ་རྒྱུ་ཡིན་ཞེས་བཀའ་གནང་ཡོད་པའི་གནས་ཚུལ་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟླ་བ་འདིའི་ཚེས་18ཉིན་བྱང་ཕྱོགས་ཇམ་མུའི་གཙུག་ལག་སློབ་གཉེར་ཁང་གི་སློབ་མ་མཐར་སོན་གྱི་བྱ་དགའ་འབུལ་བཞེས་ཀྱི་མཛད་སྒོའི་སྐུ་མགྲོན་གཙོ་བོར་གདན་ཞུས་ལྟར་ཆིབས་བསྒྱུར་གནང་སྟེ། དགེ་སློབ་རྣམས་ལ་བླང་དོར་གྱི་བཀའ་སློབ་གནང་ཡོད་པ་རེད། ལྷག་པར་དུ་མངའ་ཁུལ་དེའི་ནང་འདས་པའི་ལོ་ངོ་བཅུ་ཕྲག་གཉིས་ལྷག་ཙམ་རིང་བརྟན་ལྷིང་མེད་པའི་གནས་སྟངས་ཆགས་ཡོད་དུས། དེའི་རྐྱེན་རྩ་གཅིག་ནི་ཕྲུ་གུ་ཆུང་དུས་ནས་ཕྱི་དངོས་པོའི་ཡར་རྒྱས་གཅིག་པུའི་ཐོག་སློབ་གསོ་སྤྲོད་བཞིན་པ་ལས། ནང་སེམས་ཀྱི་བདེ་སྐྱིད་བསྐྲུན་ཐབས་ཀྱི་སློབ་གསོ་ཆུང་དྲགས་པའི་རྐྱེན་གྱིས་ཡིན་ལུགས་བཀའ་སྩལ་གནང་ཡོད་པ་རེད། ཡང་གོང་དུ་ཞུས་པའི་མཛད་སྒོ་དེ་མ་ཚུགས་པའི་གོང་། ས་གནས་ཀྱི་གསར་འགོད་པ་ཚོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ། ཉེ་ཆར་རྒྱ་གར་གཞུང་ནས་དབུས་བོད་མིའི་སྒྲིག་འཛུགས་ཀྱིས་༸གོང་ས་མཆོག་དབུ་བཞུགས་ཐོག་རྒྱལ་ས་ལྡི་ལིར་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ལས་རིམ་ཞིག་གོ་སྒྲིག་ཞུས་ཡོད་པ་དེའི་ཐོག་གཞུང་གི་གནད་ཡོད་དཔོན་རིགས་ཚོ་མཉམ་ཞུགས་གནང་ན་འགྲིག་མིན་ཞེས་བཀོད་ཁྱབ་བཏང་ཡོད་པའི་གནད་དོན་དེའི་སྐོར་དགོངས་ཚུལ་ག་རེ་ཡོད་མེད་བཀའ་འདྲི་ཞུས་པར། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས། Well, nothing. Whatever government of India wants, we have to follow. Because I am guest of Indian government, not only myself. གནད་དོན་དེའི་ཐོག་བསམ་ཚུལ་གང་ཡང་མེད། ངོས་རང་ཙམ་མ་ཡིན་པར་བོད་མི་སྟོང་ཕྲག་མང་པོ་ཞིག་རྒྱ་གར་གཞུང་གི་སྐུ་མགྲོན་ཞིག་གི་ངོ་བོའི་ཐོག་ནས་རྒྱ་གར་ནང་གནས་སྡོད་བྱེད་ཀྱི་ཡོད་རེད་ལ། རྒྱ་གར་གཞུང་ནས་ང་ཚོར་མཐུན་འགྱུར་ཧ་ཅང་ཡག་པོ་གནང་ཡོད་རེད། བཀའ་དྲིན་ཆེན་པོ་རེད། དེ་འདྲ་སོང་ཙང་རྒྱ་གར་གཞུང་གིས་བཀའ་གང་གནང་ཡང་དེར་ང་ཚོས་བརྩི་བཀུར་ཞུ་རྒྱུ་རེད་ཅེས་བཀའ་ལན་སྩལ་གནང་འདུག། སྤྱི་བཏང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྔོན་འཆར་ལྟར་ན། སྤྱི་ནོར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་དེ་སྔ་ཕྱི་ལོ་1959་ཕྱི་ཟླ་3་པའི་ཚེས་17་ཉིན་བོད་ཀྱི་རྒྱལ་ས་ལྷ་སའི་ནོར་གླིང་ཕོ་བྲང་ནས་ཞལ་བསྒྱུར་ཏེ། རྒྱ་གར་ནང་བཙན་བྱོལ་དུ་ཕེབས་ཐོན་གནང་ནས། ཕྱི་ཟླ་3་པའི་ཚེས་31་ཉིན་རྒྱ་གར་གྱི་ས་ཐོག་ཏུ་ཞབས་བཅགས་ཐུབ་པའི་ཉིན་མོ་གལ་ཆེ་ཞིག་ཡིན་པ་དང་། ལོ་འདིའི་ཕྱི་ཟླ་3་པའི་ཚེས་31་ཉིན་ལོ་ངོ་60་ཁ་གཏད་པའི་དུས་ཚིགས་ཁྱད་པར་ཅན་དེར། རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་ཞིག་རྒྱལ་ས་ལྡི་ལིར་འཚོགས་རྒྱུའི་ཐག་གཅོད་བྱུང་ཡོད་པ་དེར་ད་ཆ་འགྱུར་བ་ཐེབས་ཏེ། གོང་ཚེས་31་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་མདུན་གནང་གཏན་འཁེལ་ཡོད་པའི་གནས་ཚུལ་བཀོད་འདུག། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ལོ་ངོ་ལྔའི་ལས་དུས་གཉིས་པ་དེ་འགོ་འཛུགས་ཀྱི་དུས་སྐབས་དེར། གཞུང་གི་དཔལ་འབྱོར་དང་འབྲེལ་བའི་འགོ་ཁྲིད་ཁག་ཅིག་གནས་སྤར་བྱས་ཡོད་འདུག། རྒྱ་གཞུང་གི་དཔལ་འབྱོར་གྱི་འགོ་ཁྲིད་ཁག་ཅིག་གནས་སྤར་བྱུང་བའི་ཁོངས་ལོ་ན་66་ལ་སླེབས་པའི་ལིའུ་ཧི་གཅིག་ཡིན་ཞིང་། ཁོང་གང་ཉིད་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཐོག་གཞུང་གི་སྲིད་བློན་གཞོན་པའི་ལས་གནས་ལ་གནས་སྤར་གནང་ཡོད་འདུག། ཁོང་ཉེ་ཆར་རྒྱ་ནག་གཞུང་གི་སྐུ་ཚབ་ཀྱི་ངོ་བོའི་ཐོག་འདི་ག་རྒྱལ་ས་ཝ་ཤིང་ཏོན་དུ་རྒྱ་ནག་གཞུང་དང་ཨ་མི་རི་ཀའི་གཞུང་བར་ཚོང་གི་དཀའ་རྙོག་ཁག་སེལ་རྒྱུའི་ཆེད་ཕེབས་ཡོད་པ་རེད། ཡང་རྒྱ་གཞུང་གི་དཔོན་རིགས་གནས་སྤར་བྱུང་བའི་ཁོངས་རྒྱ་ནག་གི་ཡར་རྒྱས་འཛུགས་སྐྲུན་དང་བཅོས་སྒྱུར་ལྷན་ཁང་གི་བློན་ཆེན་གཞོན་པ་ཡི་གང་རྒྱ་ནག་གི་དབུས་དངུལ་ཁང་ཆེན་པོའི་འགན་འཛིན་དུ་བསྐོ་གཞག་བྱུང་ཡོད་འདུག། ཁོང་ད་ལྟ་ལོ་ན་60་སླེབས་པ་ཞིག་དང་ཨ་མི་རི་ཀའི་མཐོ་སློབ་ཞིག་ནས་སློབ་ཐོན་གནང་བ་ཞིག་ཡིན་འདུག། ད་ཐེངས་ཀྱི་རྒྱ་ནག་འགོ་ཁྲིད་ནང་དཔལ་འབྱོར་གྱི་ལས་སྣེའི་ཐོག་གནས་སྤར་བྱུང་བའི་ཁོངས་ཁོང་གི་གནས་སྤར་དེ་དེ་སྔོན་གནད་དོན་དབྱེ་ཞིབ་གནང་མཁན་རྣམས་ཀྱིས་ཚོད་དཔག་གནང་བའི་མི་སྣ་ཞིག་མིན་པར་སོང་། མི་རྣམས་ཧང་སང་དགོས་པ་ཞིག་ཆགས་ཡོད་འདུག། གཞན་ཡང་གནས་ཚུལ་ནང་བཀོད་པར་རྒྱ་ནག་གི་ཚོང་འབྲེལ་བློན་ཆེན་གྱི་གོ་གནས་དེ་ཙོང་ཤན་ཡིས་མུ་མཐུད་བཟུང་གནང་རྒྱུ་དང་། ཧི་ལི་ཧྥིང་རྒྱ་ནག་གི་ཡར་རྒྱས་འཛུགས་སྐྲུན་དང་བཅོས་སྒྱུར་ལྷན་ཁང་གི་འགན་འཛིན་གྱི་གོ་གནས་དེ་བཟུང་རྒྱུ་ཡིན་པའི་གནས་ཚུལ་ཐོན་འདུག། ཡང་དེ་དང་ཕྱོགས་མཚུངས་མུ་མཐུད་ནས་ཞུས་པ་ཡིན་ན། རྒྱ་ནག་མི་དམངས་དངུལ་ཁང་གི་སྤྱི་ཁྱབ་ཡི་གང་གནས་སྤར་གྱིས་རྒྱ་ནག་དབུས་དངུལ་ཁང་ཆེན་མོའི་སྤྱི་ཁྱབ་ཏུ་བསྐོ་གཞག་བྱས་ཡོད་པའི་གནས་ཚུལ་འདུག། ཨེ་པི་གསར་འགྱུར་ལས་ཁང་ནས་གནས་ཚུལ་སྤེལ་བར་གཞིགས་ན། ཁ་ས་གཟའ་ཟླ་བའི་ཉིན་ལོ་ངོ་20་ཙམ་རིང་རྒྱ་ནག་མི་དམངས་དངུལ་ཁང་ཆེན་མོའི་སྤྱི་ཁྱབ་ཡི་གང་རྒྱ་ནག་དབུས་དངུལ་ཁང་ཆེན་མོའི་སྤྱི་ཁྱབ་འགན་འཛིན་དུ་བསྐོ་གཞག་བྱས་ཡོད་པ་རེད། ལོ་ན་60་ཡིན་པའི་སྐུ་ཞབས་ཡི་གང་ནི་ཨ་མི་རི་ཀའི་ཨེ་ལི་ནོས་ཡུ་ནི་ཝར་སི་ཊི་ཞེས་པའི་གཙུག་ལག་སློབ་གཉེར་ཁང་ནས་འབུམ་རམས་པའི་སློབ་སྦྱོང་བྱས་པ་ཞིག་ཡིན་པ་མ་ཟད། ཕྱི་རྒྱལ་མ་རྩ་འཛུགས་མཁན་ཚོའི་གནས་སྟངས་དང་རྒྱ་ནག་གི་དངུལ་གྱི་རྫས་འགྱུར་གྱི་ལམ་ལུགས་ཐོག་ལའང་ཉམས་མྱོང་ཆེན་པོ་ཡོད་མཁན་ཞིག་ཡིན་འདུག། ཁོང་དེ་སྔ་ཕྱི་ལོ་1997་ལོར་རྒྱ་ནག་མི་དམངས་དངུལ་ཁང་ཆེན་མོའི་ནང་ཕྱག་ལས་འགོ་མ་བཙུགས་པའི་གོང་ཨ་མི་རི་ཀའི་ཨིན་ཌི་ཡ་ནའི་གཙུག་ལག་སློབ་གཉེར་ཁང་དུ་སློབ་དཔོན་གྱི་ཕྱག་ལས་ཡང་གནང་མྱོང་མཁན་ཞིག་རེད་འདུག། ཡང་གོང་དུ་ཞུས་པའི་ཡི་གང་བསྐོ་འདེམས་བྱུང་བའི་གནད་དོན་ཐོག་མི་ཛུ་ཧོ་བེང་ཞེས་པའི་དངུལ་ཁང་གིས་སྙན་ཐོ་བཏོན་པའི་ནང་། སྐུ་ཞབས་ཡི་གང་ནི་རྒྱལ་སྤྱིའི་ནང་བཅོས་སྒྱུར་གཏོང་མཁན་གྱི་མི་སྣ་ཞིག་ལ་ངོས་འཛིན་བྱས་ཆོག་པ་རེད་ལ། ཁོང་གི་ལས་དོན་ཡང་ཚགས་ཚུད་གནང་གི་རེད་ཅེས་བཀོད་ཡོད་པ་རེད། ཡང་ཁོང་བསྐོ་འདེམས་བྱུང་བ་དེར་མེག་རོའི་ཁེ་པི་ཊལ་ཞེས་ཚན་པའི་གི་སྐུ་ཞབས་ལེ་རི་ཧུས། ཡི་གང་གི་ལས་འགན་གཙོ་བོ་གཅིག་ནི་རྒྱལ་སྤྱིའི་སྟེང་རྒྱ་ནག་གི་དངུལ་གྱི་འཛའ་ཐང་དེ་བཞིན་ཁྲོམ་རའི་ནང་འགྲོ་རྒྱུག་ཆེ་ཙམ་བཟོ་རྒྱུ་དང་། དེ་བཞིན་དངུལ་ཆད་ཀྱི་འཛའ་ཐང་གི་ཁྲིམས་གཞིའི་ཐོག་བསྒྱུར་བཅོས་གཏོང་རྒྱུ་དེ་རེད་ཅེས་གསུངས་འདུག། གང་ལྟར་ཉེ་ཆར་རྒྱ་ནག་གི་སྲིད་འཛིན་གྱི་ལས་རྒྱུན་དུས་ཚོད་ཚད་གཞི་མེད་པ་བཟོས་པ་དང་ཆབས་ཅིག་སྲིད་འཛིན་ཞི་ཅིན་ཕིང་རང་ཉིད་ཀྱི་འཇོན་ཐང་ལོ་རྒྱུས་ནང་ཡག་པོ་ཞིག་འཁོད་ཐུབ་ཐབས་སུ། དཔལ་འབྱོར་གྱི་གནས་སྟངས་དེ་ཚགས་ཚུད་དུ་གཏོང་རྒྱུའི་དུས་ཚོད་རིང་པོ་ཞིག་ཆགས་ཡོད་པའི་ཚོད་རྩིས་བྱེད་བཞིན་ཡོད་པ་རེད་ལ། དེས་རྐྱེན་པས་དངུལ་ཁང་དང་དཔལ་འབྱོར་གྱི་ལས་དོན་སྤེལ་མཁན་ཚོ་ཡང་ནུས་པ་ཐོན་མཁན་ཞིག་བསྐོ་གཞག་བྱེད་བཞིན་ཡོད་པའི་དཔྱད་ཞིབ་བྱས་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། གསར་འགྱུར་མུ་མཐུད་དེ་གསན་ཞུ་རོགས་གནང་། ར་ཤི་ཡའི་སྲིད་འཛིན་པུ་ཏིན་མཆོག་ལ་ཁ་ཉིན་འོས་བསྡུའི་ནང་རྒྱལ་ཁ་ཐོབ་གནང་བར་འཛམ་གླིང་གི་དབུ་ཁྲིད་ཁག་ཅིག་གིས་འཚམས་འདྲིའི་ཕྱག་བྲིས་གནང་ཡོད་འདུག། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཡིས། ད་ལྟའི་རྒྱ་ནག་དང་ ར་ཤི་ཡའི་སྲུང་སྐྱོབ་འཐབ་ཇུས་དང་འབྲེལ་བའི་འབྲེལ་ལམ་དེ་ལོ་རྒྱུས་ཐོག་ལེགས་ཤོས་ཀྱི་གནས་བབ་ཞིག་ལ་སླེབས་ཡོད། དེ་ནི་རྒྱལ་སྤྱིའི་འབྲེལ་ལམ་ཡར་རྒྱས་གཏོང་རྒྱུའི་དཔེ་མཚོན་གསར་པ་ཞིག་ཏུ་གྱུར་ཡོད་ཅེས་དང་། རྒྱ་ནག་ངོས་ནས་ད་དུང་རྒྱ་ནག་དང་ར་ཤི་ཡའི་འབྲེལ་ལམ་དེ་ཡར་རྒྱས་ཇེ་ཆེར་གཏོང་རྒྱུའི་འདུན་པ་ཡོད་ཅེས་བརྗོད་ཡོད་སྐོར། རྒྱ་གཞུང་གིས་གཉེར་བའི་ཤིན་ཧྭ་གསར་འགྱུར་ལས་ཁང་གིས་གནས་ཚུལ་བཀོད་སྤེལ་གནང་ཡོད་འདུག་ཡང་འཇར་མ་ནིའི་སྲིད་བློན་ལྕམ་ཨན་གེ་ལ་མར་ཀེལ་མཆོག་གིས་ར་ཤི་ཡའི་སྲིད་འཛིན་པུ་ཏིན་མཆོག་ལ་འཚམས་འདྲི་གནང་ཡང་། ཡུལ་གྲུ་ཕན་ཚུན་དབར་གྱི་འབྲེལ་བའི་གནས་བབ་དེར་གདོང་ལེན་གནང་དགོས་པའི་གནད་དོན་མང་དག་ཅིག་ཡོད་སྐོར་གསུངས་པ། སྲིད་བློན་མཆོག་གི་མགྲིན་ཚབ་པས་གསུངས་ཡོད་འདུག་འཇར་མ་ནི་དང་ར་ཤི་ཡའི་རྒྱལ་ཁབ་གཉིས་བར་ར་ཤི་ཡའི་ནང་གི་སྲིད་དོན་དང་། ཡུཀ་རེན་དང་སི་རི་ཡའི་ནང་གི་འཁོན་འཁྲུག་སོགས་ཀྱི་གནད་དོན་ཐོག་ཕན་ཚུན་འགལ་ཟླའི་གནས་ཚུལ་མང་དག་ཅིག་ཡོད་པ་རེད། ཨི་རན་གྱི་སྲིད་འཛིན་ཧ་སན་རོ་ཧ་ནི་མཆོག་གིས་ད་ཐེངས་ཀྱི་སྲིད་འཛིན་པུ་ཏིན་མཆོག་གི་རྒྱལ་ཁ་དེ་ཧ་ཅང་གི་ཆེན་པོ་ཞིག་དང་། ཡུལ་གྲུ་ཕན་ཚུན་དབར་གྱི་འབྲེལ་ལམ་དེ་དམ་ཟབ་གནང་རྒྱུའི་སྐོར་གསུངས་འདུག་གཞན་ཡང་ལྷོ་ཨ་མེ་རི་ཀའི་གླིང་ཆེན་ནང་གི་གཡོན་ཕྱོགས་ཀྱི་ལྟ་བ་འཛིན་མཁན་གྱི་གཞུང་ཝེ་ནེ་ཛུ་ལ་དང་བོ་ལི་ཝི་ཡའི་སྲིད་འཛིན་རྣམ་གཉིས་ཀྱིས་ཀྱང་ད་ཐེངས་ཀྱི་ར་ཤི་ཡའི་སྲིད་འཛིན་མཆོག་གི་འོས་ཐོབ་དེ་ཧ་ཅང་གི་ཆེན་པོ་ཡིན་ལུགས་བསྟོད་བསྔགས་ཆེན་པོ་བྱས་ཡོད་པའི་གནས་ཚུལ་ཐོན་བཞག་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་རྒྱ་གར་གྱི་བོད་དོན་རྒྱབ་སྐྱོར་བའི་འཐུས་མི་ཁག་ཅིག་གྲོས་ཚོགས་གོང་མའི་ནང་བསྐྱར་དུ་བསྐོ་འདེམས་བྱུང་བར་འཚམས་འདྲི་གནང་ཡོད་འདུག་ཁ་ས་ཚེས་19ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་གནས་ནང་གནས་ཚུལ་བཀོད་དོན་བྱུང་བར་གཞིགས་ན། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གི་མཚན་ཐོག་རྒྱ་གར་གྱི་གྲོས་ཚོགས་འཐུས་མི་དང་ད་ལྟའི་ཆར་དབུས་གཞུང་ནང་འཕྲོད་བསྟེན་དང་ཁྱིམ་ཚང་བདེ་དོན་གྱི་བློན་ཆེན་ཐུགས་འགན་བཞེས་གནང་མཁན་སྐུ་ཞབས་ཇ་གད་པར་སཱད་ནཱ་ཌ། ད་ག་ནང་བཞིན་འགྲིམ་འགྲུལ་དང་རྫས་སྦྱོར་ལས་དོན་བློན་ཆེན་སྐུ་ཞབས་མན་སུག་མན་ཌ་ཝི་ཡ་རྣམ་གཉིས་གྲོས་ཚོགས་གོང་མའི་ནང་འཐུས་མིར་སླར་ཡང་འདེམས་ཐོན་བྱུང་བར་འཚམས་འདྲི་ཞུས་ཡོད་པ་རེད། དེ་དང་ཕྱོགས་མཚུངས་ལྕམ་ས་རོཇ་པཱན་ཌེ་དང་ཀོང་རེས་ཚོགས་པའི་ཨ་བྷི་ཤེག་མ་ནུ་སིང་བྷི། ཡང་ར་ཇིབ་ཅན་དར་ཤེ་ཁར་དང་བ་ཤི་ཏ་ན་རེན་བཅས་ལའང་སླར་ཡང་འདེམས་ཐོན་བྱུང་བར་འཚམས་འདྲི་གནང་འདུག་གོང་དུ་ཞུས་པའི་འཚམས་འཕྲིན་དེའི་ནང་། གྲོས་ཚོགས་འཐུས་མི་རྣམས་ནས་འདས་པའི་ལོ་ངོ་མང་པོའི་རིང་ནས་བོད་དོན་སྤྱི་དང་ལྷག་པར་དུ་བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་ལས་དོན་དུ་ཐུགས་ཁུར་དང་རྒྱབ་སྐྱོར་གནང་བ་དང་། བོད་མི་ཚོ་ལོ་རྒྱུས་ནང་གནས་སྟངས་ཉག་ཕྲ་བའི་སྐབས་འདིར་རྣམ་པ་ཚོས་གདུང་སེམས་མཉམ་སྐྱེད་གནང་བར་ཐུགས་རྗེ་ཆེ་ཞུས་པ་དང་། ཁྱེད་རྣམས་ནས་རྒྱ་གར་གྱི་རྒྱལ་ཁབ་དང་མི་མང་གི་བདེ་རྩའི་ཆེད་མུ་མཐུད་ནས་ཕྱག་ལས་ལམ་ལྷོང་ལྡན་པ་ཞིག་གནང་བའི་ཡིད་ཆེས་དང་སྨོན་འདུན་ཞུ་གི་ཡོད་ཅེས་བཀོད་ཡོད་པ་རེད། ཡང་རྒྱ་གར་ནང་གི་གནམ་ཐང་ཁག་འགྲུལ་བཞུད་བྱེད་མཁན་གྱི་མི་འབོར་དེ་ཧ་ཅང་གི་མང་དྲགས་པའི་རྐྱེན་གྱིས་འགྲུལ་བཞུད་དེ་སླད་གནམ་ཐང་ཁག་རྒྱ་སྐྱེད་གཏོང་རྒྱུར་དངུལ་མ་གནས་ཨ་མི་རི་ཀའི་ཌོ་ལར་ཐེར་འབུམ་མང་པོའི་འཛུགས་སྐྲུན་གནང་དགོས་ཆགས་ཡོད་སྐོར་གནད་དོན་དབྱེ་ཞིབ་གནང་མཁན་རྣམས་ཀྱིས་གསུངས་ཡོད་འདུག་དེང་སྐབས་རྒྱ་གར་ནང་ལོ་རེའི་ཡོང་སྒོ་གང་འཚམ་བཟོ་མཁན་གྱི་སྤྱི་ཚོགས་དེ་ཆེ་རུ་ཕྱིན་པའི་དབང་གིས། གནམ་ཐོག་འགྲུལ་བཞུད་བྱེད་མཁན་གྱི་མི་འབོར་དེ་ཡང་ཧ་ཅང་གི་མང་དུ་ཕྱིན་པར་བརྟེན། ཡུལ་གྱི་གནམ་ཐང་ཁག་ཆུང་དྲགས་པའི་དཀའ་ངལ་འཕྲད་ཀྱི་ཡོད་སྐོར་གནད་དོན་དབྱེ་ཞིབ་གནང་མཁན་རྣམས་ཀྱིས་གསུངས་འདུག་འདས་པའི་ལོ་ངོ་བཅུ་ཕྲག་གཅིག་ནང་རྒྱ་གར་ནང་གནམ་ཐོག་འགྲུལ་བཞུད་བྱེད་རྒྱུ་དེ་ལས་སླ་པོ་དང་རིན་གོང་ཡང་ཆུང་ཆུང་ཡིན་པའི་ཆ་ནས། གནམ་ཐོག་འགྲུལ་བཞུད་བྱེད་མཁན་གྱི་འགྲུལ་པའི་གྲངས་འབོར་དེ་ལྡབ་དྲུག་གིས་མང་དུ་ཕྱིན་ཡོད་འདུག་མཁའ་ལམ་འགྲུལ་བཞུད་ཀྱི་གནད་དོན་ཐོག་མཁས་པ་ཁག་གིས་རྒྱ་གར་ནང་གནམ་ཐོག་འགྲུལ་བཞུད་ཀྱི་མི་འབོར་དེ་ཧ་ཅང་གི་མང་པོ་ཡོད་པའི་རྐྱེན་གྱིས། གཞུང་ཕྱོགས་ནས་དེ་ཚོད་ཀྱིས་ཡུལ་གྱི་གནམ་ཐང་ཁག་རྒྱ་སྐྱེད་གཏོང་ཐབས་དཀའ་བའི་རང་བཞིན་ཆགས་ཡོད་སྐོར་གསུངས་འདུག་རྒྱ་གར་གྱི་མཁའ་ལམ་འགྲུལ་བཞུད་ཀྱི་ཚན་པ་ཁག་གིས་ཕྱི་ལོ་2008ལོར་རྒྱ་གར་ནང་མཁའ་ལམ་འགྲུལ་བཞུད་བྱེད་མཁན་གྱི་མི་འབོར་དེ་ས་ཡ་44ལས་མེད་ནའང་། ཕྱི་ལོ་2025ལོར་རྒྱ་གར་དེ་དབྱིན་ཡུལ་ནང་གི་མཁའ་འགྲུལ་བྱེད་མཁན་གྱི་གྲངས་འབོར་ལས་མང་བ་ཆགས་ནས། འཛམ་གླིང་གི་རྒྱལ་ཁབ་ཁག་གི་ནང་ནས་ཨང་གསུམ་པ་ཆགས་ནས། དུས་སྐབས་དེར་རྒྱ་གར་ནང་མཁའ་འགྲུལ་བྱེད་མཁན་གྱི་གྲངས་འབོར་དེ་ས་ཡ་478ཆགས་རྒྱུ་ཡིན་སྐོར་ཚོད་དཔག་གནང་གི་ཡོད་པའི་གནས་ཚུལ་ཐོན་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། ཨོ་སི་ཀྲེ་ལི་ཡའི་སྲིད་བློན་མཆོག་ནས་མ་ཡ་མར་གྱི་འགོ་ཁྲིད་ལྕམ་ཨང་སན་སུའུ་ཀི་མཇལ་འཕྲད་གནང་བའི་སྐབས། འགྲོ་བ་མིའི་ཐོབ་ཐང་གི་གནད་དོན་གླེང་སློང་གནང་རྒྱུ་ཡིན་ཞེས་གསུངས་ཡོད་པའི་གནས་ཚུལ་འདུག། དེ་ཡང་མ་ཡ་མར་རམ་དེ་སྔ་འབར་མ་ཞེས་འབོད་པའི་རྒྱལ་ཁབ་དེའི་འགོ་ཁྲིད་ལྕམ་ཨང་སན་སུའུ་ཀི་མཆོག་ཨོ་སི་ཀྲེ་ལི་ཡའི་གྲོང་ཁྱེར་སིད་ནི་ནང་འཚོགས་བཞིན་པའི་ལྷོ་ཤར་ཨེ་ཤི་ཡའི་མཐུན་ཕྱོགས་རྒྱལ་ཁབ་ཀྱི་དམིགས་བསལ་ཚོགས་ཆེན་ནང་མཉམ་ཞུགས་གནང་བཞིན་ཡོད་པ་རེད། ཁོང་ཨོ་སི་ཀྲེ་ལི་ཡ་ནང་ཕེབས་པའི་སྐབས། རྒྱལ་ཁབ་དེའི་ཆེ་བསྟོད་ཀྱི་ཚུལ་དུ་སྣེ་ལེན་གཟབ་རྒྱས་ཞུས་འདུག། ཡིན་ནའང་ཚོགས་འདུ་ཚོགས་ཡུལ་དུ་ལྕམ་ཨང་སན་སུའུ་ཀི་མཆོག་ལ་ངོ་རྒོལ་གྱི་ལས་འགུལ་སྤེལ་བ་མ་ཟད། ཁག་ཅིག་ནས་ཁོང་ཁྲིམས་གཏུག་ཀྱང་བྱེད་རྒྱུ་ཡིན་ལུགས་བཤད་ཡོད་པ་རེད། ཁོང་ཡུལ་ནང་མ་ཕེབས་པའི་གོང་ཨོ་སི་ཀྲི་ལི་ཡའི་སྲིད་བློན་མཆོག་གིས་ལྕམ་ཨང་སན་སུའུ་ཀི་མཇལ་འཕྲད་གནང་བའི་སྐབས། མ་ཡ་མར་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་སྐོར་གླེང་སློང་གནང་གི་ཡིན་ཞེས་གསུངས་འདུག་ད་བར་འགོ་ཁྲིད་རྣམ་གཉིས་ནས་འདི་རྗེས་གང་ཡང་གསུངས་མེད་ཀྱང་། དམིགས་བསལ་ཚོགས་ཆེན་ཐོག་ལྕམ་ཨང་སན་སུའུ་ཀི་མཆོག་ནས་རྩོད་རྙོག་ཅན་གྱི་ར་ཁིན་མངའ་ཁུལ་གྱི་གནད་དོན་སྐོར་ལྷུག་པོའི་ཐོག་ནས་ཚོགས་འདུའི་ཐོག་གསུངས་སོང་ལ། ལྷོ་ཤར་ཨེ་ཤི་ཡའི་མཐུན་ཕྱོགས་རྒྱལ་ཁབ་ཚོའི་ངོས་ནས་མ་ཡ་མར་ལ་དཔལ་འབྱོར་གྱི་རོགས་རམ་གནང་རོགས་གནང་ཞེས་འབོད་སྐུལ་ཞུས་སོང་ཞེས་གསར་འགོད་པའི་དྲི་བར་ཨོ་སི་ཀྲི་ལི་ཡའི་སྲིད་བློན་མཆོག་གིས་འགྲེལ་བརྗོད་གནང་འདུག་ཡང་གོང་ཞུས་གནས་ཚུལ་ནང་མུ་མཐུད་ནས་བཀོད་པ་ལྟར་ན། འཆར་གཞི་བྱས་ན་ད་རེས་གཟའ་མིག་དམར་ཉིན་ལྕམ་ཨང་སན་སུའུ་ཀི་མཆོག་ནས་ཕྱི་སྲིད་དང་འབྲེལ་བའི་ཐོག་བཅར་འདྲི་དང་ལེན་གྱི་ལས་རིམ་ཞིག་གོ་སྒྲིག་ཞུས་ཡོད་ཀྱང་། ཁོང་སྐུ་ཁམས་བདེ་མིན་གྱི་རྐྱེན་པས་ལས་རིམ་དེ་ཕྱིར་བསྡུ་གནང་ཡོད་ལུགས་འགྲེལ་བརྗོད་གནང་འདུག་གང་ལྟར་ཁོང་གིས་མང་གཙོ་ཡར་ཐོན་ཚོགས་པར་ལོ་ངོ་མང་པོའི་རྗེས་སུ་ཕྱི་ལོ་2016ལོར་འོས་བསྡུའི་རྒྱལ་ཁ་ཆེན་པོ་ཐོབ་ནས་གཞུང་འཛིན་ཐུབ་ཙམ་བྱུང་ཡོད་ཀྱང་། སྔ་ལོའི་ཕྱི་ཟླ་8པའི་ནང་ཁ་ཆེའི་ཆོས་བྱེད་པ་མང་ཤོས་གནས་ཡུལ་ར་ཁིན་མངའ་སྡེའི་ནང་ཆོས་ལུགས་དང་མི་རིགས་ཀྱི་འཁོན་འཁྲུག་བྱུང་བའི་འོག་མི་མང་འབུམ་འགའ་ཤས་བང་ལ་དེ་ཤི་གཙོས་ཁྱིམ་མཚེས་རྒྱལ་ཁབ་ཁག་ལ་བྲོས་བྱོལ་འགྲོ་དགོས་བྱུང་ཡོད་ལ། རྒྱལ་སྤྱིའི་སྤྱི་ཚོགས་སྟེང་དམིགས་བསལ་ལྕམ་ཨང་སན་སུའུ་ཀི་མཆོག་ལ་སྐྱོན་བརྗོད་བྱེད་མཁན་ཇེ་མང་དུ་ཕྱིན་ནས་ཕྱི་ནང་གཉིས་ཀར་གདོང་ལེན་བྱེད་དགོས་གྱུར་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱིས་གོ་ལའི་གནམ་གཤིས་འགྱུར་ལྡོག་དང་མི་འབོར་འཕེལ་རྒྱས་ཤུགས་ཆེ་འགྲོ་བཞིན་པའི་དབང་གིས་འཐུང་ཆུའི་སྲུང་སྐྱོབ་ཀྱི་གནས་སྟངས་དེ་ཉེན་ཚབས་ཅན་ཞིག་ཏུ་གྱུར་ཡོད་སྐོར་དང་། དཀའ་ངལ་དེ་སེལ་ཆེད་འཛམ་གླིང་གི་གཞུང་ཁག་གིས་རང་བཞིན་གྱི་ཁོར་ཡུག་བེད་སྤྱད་ནས་འཐུང་ཆུའི་དཀའ་ངལ་དེ་སེལ་ཐབས་གནང་དགོས་པའི་སྐོར་གསུངས་འདུག་རེས་གཟའ་ཟླ་བ་ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཕྱི་ལོ་2018ལོའི་འཛམ་གླིང་གི་འཐུང་ཆུ་ཡར་རྒྱས་སྐོར་གྱི་སྙན་ཐོ་ཞིག་འདོན་སྤེལ་གནང་བ་དེའི་ནང་། འཛམ་གླིང་གི་མི་འབོར་ཕྱེད་ཀ་ཙམ་ཞིག་ལོ་ངོ་གཅིག་གི་ནང་ཟླ་ངོ་གཅིག་གི་རིང་འཐུང་ཆུའི་དཀའ་ངལ་འཕྲད་ཀྱི་ཡོད་སྐོར་གསུངས་པ་དེ་ནི། མི་འབོར་ཐེར་འབུམ་གསུམ་དང་ས་ཡ་300ཐམ་པ་ཆགས་ཀྱི་ཡོད་འདུག་ཁ་ཉིན་སྙན་ཐོ་དེ་འདོན་སྤེལ་གནང་སྐབས། རྒྱལ་ཚོགས་ཀྱི་ཤེས་རིག་དང་ཚན་རིག་དང་རིག་གཞུང་ལྷན་ཁང་གི་འགན་འཛིན་ལྕམ་ཨེ་ཏྲེ་ཨ་ཛའོ་ལ་ཡིས། ང་ཚོས་ད་ལྟ་ནས་ལས་དོན་སྤེལ་མ་གནང་བ་ཡིན་ན། ཕྱི་ལོ་2050ཕན་ཆད་ལ་འཛམ་གླིང་གི་མི་འབོར་ཐེར་འབུམ་ལྔ་དང་ས་ཡ་700ཐམ་པ་ཞིག་ལ་འཐུང་ཆུའི་དཀའ་ངལ་འཕྲད་རྒྱུ་ཡིན་པ་རེད་ཅེས་ཉེན་བརྡ་བཏང་གནང་ཡོད་འདུག་ཁོང་གིས་མུ་མཐུད་ནས། ད་ཐེངས་ཀྱི་སྙན་ཐོ་དེས་འཐུང་ཆུའི་དཀའ་ངལ་དེ་རང་བཞིན་ཁོར་ཡུག་སྲུང་སྐྱོབ་ཀྱི་ཐབས་ལམ་ཐོག་དཀའ་ངལ་དེ་སེལ་ཐབས་སྐོར་གྱི་སྙན་ཐོ་ཞིག་ཡིན་སྐོར་དང་། འཛམ་གླིང་ནང་མ་འོངས་པར་འཐུང་ཆུའི་ཐོག་དམག་འཐབ་མི་འབྱུང་ཆེད་ང་ཚོ་ཚང་མས་དཀའ་ངལ་དེ་འགན་འཁུར་ལྡན་པའི་ཐོག་སེལ་དགོས་པའི་དུས་ལ་བབ་ཡོད་པ་རེད་ཅེས་གསུངས་འདུག་ཡང་གོང་ཞུས་ཀྱི་སྙན་ཐོ་དེའི་ནང་འཛམ་གླིང་ནང་ལོ་ངོ་བརྒྱ་ཕྲག་གཅིག་ནང་ཆུའི་བེད་སྤྱོད་གཏོང་སྟངས་ཀྱི་ཚད་གཞི་དེ་ལྡབ་དྲུག་གིས་མང་དུ་ཕྱིན་པ་དང་། དེ་དག་ད་དུང་མང་དུ་འགྲོ་རྒྱུ་ཡིན་པའི་རྒྱུ་མཚན་ནི། མི་འབོར་འཕེལ་རྒྱས་དང་དཔལ་འབྱོར་ཐོག་འཛུགས་སྐྲུན་ཡར་རྒྱས་དང་། མི་རྣམས་ཀྱི་དངོས་ཆས་བེད་སྤྱོད་གཏོང་ཕྱོགས་སོགས་ཀྱི་རྒྱུ་མཚན་ཡིན་སྐོར་གསུངས་པའི་གནས་ཚུལ་ཐོན་འདུག་ཨོ་སི་ཀྲི་ལི་ཡ་དང་ལྷོ་ཤར་ཨེ་ཤི་ཡའི་མཐུན་ཕྱོགས་རྒྱལ་ཁབ་དབར་མངའ་ཁུལ་དེའི་འཛུགས་སྐྲུན་ལས་གཞི་ཁག་ཅིག་ཐོག་མཉམ་ལས་བྱ་རྒྱུའི་གྲོས་མཐུན་བྱུང་ཡོད་པའི་གནས་ཚུལ་ཐོན་འདུག་རོའི་ཊར་གསར་འགྱུར་ལས་ཁང་ནས་གནས་ཚུལ་སྤེལ་བར་གཞིགས་ན། འདས་པའི་གཟའ་མཇུག་སྐབས་ཨོ་སི་ཀྲི་ལི་ཡའི་གྲོང་ཁྱེར་སིད་ནིའི་ནང་ཨ་སེ་ཨན་ནམ་རྒྱལ་ཁབ་10ལས་གྲུབ་པའི་ལྷོ་ཤར་ཨེ་ཤི་ཡའི་མཐུན་ཕྱོགས་རྒྱལ་ཁབ་ཀྱི་དམིགས་བསལ་ཚོགས་འདུ་སྐོང་ཚོགས་གནང་ཡོད་པ་དང་། ཚོགས་འདུ་འདིའི་ཐོག་ནས་ཨོ་སི་ཀྲི་ལི་ཡ་དང་ཨ་སེ་ཨན་མཐུན་ཕྱོགས་རྒྱལ་ཁབ་ཚོའི་དབར་འཛུགས་སྐྲུན་ལས་གཞི་མཉམ་ལས་བྱེད་རྒྱུའི་གྲོས་མཐུན་བྱུང་ཡོད་འདུག་དེ་ཡང་ཨོ་སི་ཀྲི་ལི་ཡའི་ཕྱི་སྲིད་བློན་ཆེན་ལས་ཁུངས་ནས་སྤྱི་བསྒྲགས་ཤིག་སྤེལ་ཡོད་པ་དེའི་ནང་བཀོད་པར་ལྟར་ན། གོང་དུ་ཞུས་པའི་ལས་གཞི་འདི་བཞིན་སྤྱི་སྒེར་གཉིས་ཀྱི་མ་རྩ་འཛུགས་རྒྱུའི་སྤུས་ཚད་ཡག་པོ་ཞིག་བསྐྲུན་ཐབས་ཆེད་ཡིན་ལུགས་གསུངས་པ་དང་ཆབས་ཅིག་འདི་ནི་རྒྱ་ནག་ལ་ཁ་གཏད་གཅོག་རྒྱུའི་ཆེད་མིན་ལུགས་ཡང་གསལ་བཤད་གནང་ཡོད་པ་རེད། ཨ་སེ་ཨན་ནམ་ལྷོ་ཤར་ཨེ་ཤ་ཡའི་མཐུན་ཕྱོགས་རྒྱལ་ཁབ་ཁོངས་སུ་ཨོ་སི་ཀྲི་ལི་ཡ་ཚུད་ཀྱི་མེད་པ་རེད། འོན་ཀྱང་ཐེངས་འདིའི་ཨ་སེ་ཨན་གྱི་ཚོགས་ཆེན་འདི་བཞིན་ཨོ་སི་ཀྲི་ལི་ཡའི་ནང་སྐོང་ཚོགས་གནང་དགོས་པའི་རྒྱུ་མཚན་ནི། རྒྱ་ནག་གི་ཆབ་སྲིད་དང་ཚོང་འབྲེལ་གྱི་སྟོབས་ཤུགས་རྒྱ་སྐྱེད་གཏོང་བཞིན་པའི་སྲིད་བྱུས་ལ་གདོང་ལེན་བྱེད་རྒྱུའི་ཆེད་དམིགས་པ་ཞིག་མིན་གསུང་གི་ཡོད་ཀྱང་། དོན་དམ་དུ་དེ་ལྟར་ཡིན་པའི་ཚོད་རྩིས་ཀྱང་བྱེད་ཀྱི་ཡོད་འདུག་ཡང་གོང་དུ་ཞུས་པའི་ཚོགས་འདུའི་ཐོག་རྒྱ་ནག་གིས་འདས་པའི་དུས་ཡུན་གང་འཚམ་ཞིག་ནས་བཟུང་ལྷོ་རྒྱ་ནག་རྒྱ་མཚོའི་མཚོ་གླིང་གི་བདག་དབང་ཐོག་ནས་ཁྱིམ་མཚེས་རྒྱལ་ཁབ་ཁག་ཅིག་ལ་སུན་གཙེར་བཟོ་བའི་བྱ་སྤྱོད་དེར་ཚང་མས་བློ་ཁ་མི་ཁེངས་པའི་རྣམ་འགྱུར་བསྟན་བཞིན་ཡོད་ལ། ད་རེས་ཚོགས་འདུའི་ཐོག་ལའང་སིང་ག་པུར་གྱི་སྲིད་བློན་མཆོག་ནས་གསར་འགོད་ལྷན་ཚོགས་ཐོག་གལ་སྲིད་ལྷོ་རྒྱ་ནག་རྒྱ་མཚོའི་གནད་དོན་ཐོག་ཟིང་ཆ་བྱུང་བ་ཡིན་ན། ཨ་སེ་ཨན་གྱི་རྒྱལ་ཁབ་ཚང་མའི་སྲུང་སྐྱོབ་དང་བརྟན་ལྷིང་ལ་དོ་ཕོག་འགྲོ་རྒྱུའི་ཉེན་ཁ་ཞིག་ཆགས་ཀྱི་ཡོད་རེད་ཅེས་དགོངས་ཚུལ་གསུངས་ཡོད་པ་བཅས་ གང་ལྟར་ད་རེས་ཨོ་སི་ཀྲེ་ལི་ཡ་དང་ཨ་སི་ཡན་མཐུན་ཕྱོགས་རྒྱལ་ཁབ་ཚོའི་དབར་འཛུགས་སྐྲུན་ལས་གཞིའི་ཐོག་མཉམ་ལས་བྱེད་ཐུབ་པ་ཡིན་ན། དེར་རྒྱ་ནག་ཀྱང་བློ་འཚབ་སྐྱེ་གཞི་ཞིག་ཆགས་རྒྱུ་ཡིན་པའི་དཔྱད་ཞིབ་བྱས་འདུག། མཚམས་འདིར་བོད་ནང་གི་བརྒྱུད་ལམ་ཐོག་ཐོན་པའི་གནས་ཚུལ་དང་འབྲེལ་བའི་སྐོར་ཞིག་ཞུ་གི་ཡིན། ཟླ་བ་3་པའི་ཚེས་19་ཉིན་རྒྱ་ནག་བོད་ལྗོངས་དྲ་འཕྲིན་ཞེས་པའི་ཐོག་བོད་དུ་སྦགས་བཙོག་ཡོང་ཁུངས་ཞིབ་དཔྱད་ཐེངས་གཉིས་པ་སྐུལ་སྤེལ་བྱས་པའི་སྐོར་དང་དེ་མིན་གྱི་གནས་ཚུལ་ཞིག་ཞུ་རྒྱུར། འདི་ལོ་བོད་ལྗོངས་སུ་ཕྱོགས་ཡོངས་ནས་སྦགས་བཙོག་ཡོང་ཁུངས་ཞིབ་དཔྱད་ཐེངས་གཉིས་པ་སྐུལ་སྤེལ་བྱེད་རྒྱུ་ཡིན་ཞིང་། ཐེངས་འདིའི་ཡོངས་ཁྱབ་ཞིབ་དཔྱད་བྱེད་ས་ནི་སྦགས་བཙོག་རིགས་ཡོང་སའི་རིགས་ཀྱི་གནས་ཚུལ་འཚོལ་ཞིབ་བྱེད་རྒྱུ་དང་། སྦགས་བཙོག་གི་གྲངས་འབོར་དང་གྲུབ་ཆ་ཁྱབ་ཚད་ཇི་ཡིན་ཞིབ་རྟོག་བྱེད་རྒྱུ། སྦགས་བཙོག་ཁྱབ་ཡུལ་དང་སྦགས་བཙོག་མེད་པ་བཟོ་སྟངས་ཇི་ཡིན་དམ་འཛིན་བྱེད་རྒྱུ། སྦགས་བཙོག་གཙོ་གནད་ཡོང་ས་ཇི་ཡིན་གྱི་ཆ་འཕྲིན་གྲངས་མཛོད་དང་ཁོར་ཡུག་བསྡོམས་རྩིས་ཀྱི་སྟེགས་བུ་འཐུས་ཚང་དུ་གཉེར་བྱས་ཏེ། སྦགས་བཙོག་ཡོང་ས་ལྟེ་བར་ལྟ་སྐུལ་དོ་དམ་ལ་ཤུགས་སྣོན། ཁོར་ཡུག་སྦགས་བཙོག་ལེགས་བཅོས། ཁོར་ཡུག་གི་ཉེན་ཚབས་སྔོན་འགོག་བྱེད་རྒྱུ་ཡིན་ལུགས་དང་། ཐེངས་གཉིས་པའི་སྦགས་བཙོག་ཡོངས་ཁྱབ་ཞིབ་དཔྱད་ལས་ཀ་དེ་ཕྱི་ལོ་2018་ལོའི་ནང་གཙང་བཤེར་ལེགས་གྲུབ་དང་། ཡོངས་ཁྱབ་ཞིབ་བཤེར་གྱི་སྦྱོང་བརྡར་དང་། ཕྱོགས་ཡོངས་ནས་ཡོངས་ཁྱབ་ཞིབ་བཤེར་སོགས་ལས་འགན་ལེགས་གྲུབ་ཀྱིས་ཕྱི་ལོ་2019་ལོའི་ནང་གྲུབ་འབྲས་མཇུག་བསྡོམས་དང་ཁྱབ་འགྲེམས་བྱེད་རྒྱུ་ཡིན་ལུགས་སོགས་བཀོད་འདུག། གནས་ཚུལ་གཞན་ཞིག་ནི་བོད་ལྗོངས་སུ་བཟའ་རིགས་བདེ་འཇགས་ཀྱི་ཉེན་ཚབས་ལ་ལྟ་ཞིབ་བྱེད་རྒྱུ་དེ་རྫོང་ཁག་74་ཚང་མར་ཁྱབ་པ་བྱེད་རྒྱུ་ཡིན་པ་དེ་གཙོ་བོ་ཞིང་ལས་ཐོན་རྫས་དང་བཟའ་བཅའི་ལས་སྣོན། འཁྱམ་ཁྲིམས་སོགས་རྒྱུན་སྤྱོད་བཟའ་རིགས་ཐོན་རྫས་ལ་བརྟག་ཞིབ་བྱེད་རྒྱུ་ཡིན་ལུགས་སོགས་བཀོད་འདུག། དེ་ནས་འཇར་མ་ནི་ནང་བོད་ཀྱི་རྩོམ་པ་པོ་ཞོགས་ལྗང་གིས་རྩོམ་འབྲི་གནང་བའི་རྩོམ་ཡིག་ཁག་ཅིག་འཇར་མན་སྐད་ཡིག་ནང་ཕབ་སྒྱུར་གྱིས་དཔར་འགྲེམས་བྱེད་ཀྱི་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་ཚེ་དབང་དངོས་གྲུབ་ལགས་ཀྱིས་ཚེ་དབང་ནོར་བུ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པས་མདོ་སྨད་བླ་བྲང་གི་རྩོམ་པ་པོ་འབྲུག་དཀར་རྒྱལ་ལམ་སྨྱུག་མིང་ཞོགས་ལྗང་གི་རྩོམ་ཡིག་དང་སྒྲུང་ཐུང་ལས་ཆ་ཤས་ཤིག་འཇར་མན་ནང་བསྒྱུར་ཏེ། རང་དབང་གི་སླད་དུ་ང་ལ་འགྱོད་པ་མེད་ཅེས་པའི་མིང་བྱང་འོག་འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པའི་པར་སྐྲུན་ལས་འཛིན་རླུང་རྟ་ཞེས་པའི་པར་སྐྲུན་ཁང་གིས་པར་སྐྲུན་བྱས་ནས། འདི་ལོ་ཟླ་བ་3་པའི་ཚེས་15་ནས་ཚེས་18་བར་ཉི་མ་བཞིའི་རིང་ལའིབ་ཚིག་དཔེ་སྐྲུན་ཚོང་འདུས་ལ་སྒྲོག་སྦྱང་སོགས་ངང་འགྲེམས་སྤེལ་གྱི་ལས་འཆར་སྤེལ་འདུག། ཟླ་བ་3་པའི་ཚེས་18་དང་ཚོང་འདུས་ཉི་མ་མཐའ་མའི་ཉིན་ཕྱི་དྲོ་ཆུ་ཚོད་2་པ་ནས་3་པ་བར་སྒྲོག་སྦྱང་ལེ་ཚན་མཐའ་མ་དེར་ང་རང་དངོས་སུ་བཅར་ཐུབ་པའི་ཞོགས་ལྗང་གི་གྲོགས་པོ་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱིས། དེ་རིང་ཅིག་ང་རང་སྐད་ཆ་བཤད་དགོས་པ་འདི་ལ་ཅིག་དགའ་དགོས་པ་འདི་ལ་ཅིག་སྐྱོ་དགོས་པ་གཉིས་ཆ་གི་སྟེང་ནས་ཅིག་སྐད་ཆ་ཟེར་ད་དེ་འདི་ཚོར་བ་བྱུང་སོང་། དགའ་དགོས་དེ་ག་རེ་རེད་ཟེར་ན། དེབ་འདི་སྒོ་ཕྱིར་འཇར་མ་ནི་གི་ཡིག་ཐོག་ནས་རྣམ་པ་ཚོ་ལ་བཀྲམ་ཐུབ་ཡ་དེ་ལ་དཔེ་ཧང་སང་ང་དགའ་སོང་། སྐྱོ་དགོས་དེ་ག་རེ་ཟེར་ན། ད་འདི་རྩོམ་རྙིང་དེ་དགའ་སྐྱོ་གཉིས་ཀའི་སྟེང་ནས་དེ་རང་ངས་ཁོ་རང་གི་ཚབ་བྱས་ནས་རྣམ་པ་ཚོ་ལ་ཅིག་གསལ་བཤད་དེ་ཐུང་ཐུང་བྱས་སོང་བས། ཞེས་དང་། ཡང་ཁོང་གིས། ཞོགས་ལྗང་ཁོ་རང་འདི་རྩོམ་པ་པོ་ཁོ་རང་འདྲ་ཙམ་མཚོན་ན་ཁོ་རང་སྨྱུ་གུ་འཛིན་མཁན་ཞིག་རེད། སྐད་ཆ་ཁ་ནས་ག་རེ་བཤད་དགོས་རེད་ཟེར་ན། ཁོ་རང་གནས་ལུགས་དང་དྲང་བདེན་བཤད་མཁན་དེ་འདྲ་ཡིན། ཁོ་རང་བཤད་ས་དེ་ག་རེ་ཟེར་ན། གནས་ལུགས་དང་དྲང་བདེན་རྩ་བ་རང་ནས་མི་བརྩི་མཁན་གྱི་མེ་མདའ་འཛིན་མཁན་གྱི་སྨྱུ་གུ་གི་མེ་མདའ་གི་ཁ་ཐུག་བྱས་པ་དེ་འདྲ་གི་མི་ནག་ཚོའི་སྙིང་སྟོབས་ཟེར་ཁོ་རང་། རྩོམ་པ་པོ་ཞོགས་ལྗང་སྐོར་གསལ་བཤད་དེ་འདྲ་དང་། ད་རེས་སྒྲོག་སྦྱང་བྱེད་སར་གཞོན་སྐྱེས་མང་པོ་སླེབས་འདུག་པས་ཁོང་གིས། ད་ལྟ་ཐང་ན་འདི་ན་དེ་ན་གཞོན་མང་པོ་ཞིག་དེ་ཕེབས་འདུག། ཡིན་ན་ན་གཞོན་དེ་གཙོ་བོ་ན་གཞོན་དེ་ལ་རྒྱབ་སྐྱོར་གནང་རོགས་གནང་། འདི་ང་ཚོ་འགྲོ་བ་མི་ཞིག་ཡིན་པའི་ཆ་ནས་འགྲོ་བ་མིའི་ཁོ་རང་གི་མུན་ནག་བཙོན་ཁང་ནང་ན་རྣམ་པ་ཚོ་དང་དཔེ་ཧ་ཅང་གི་ལེ་བར་ཁྲི་སྟོང་མང་པོ་གི་བར་ཐག་རིང་ནས་གི་དེ་འདྲའི་གི་ད་རུང་བསྡད་ས་ཟིག་དང་བྱེད་ས་ཟིག་མེད་པ་བཙོན་ཁང་ནང་དེ་འདྲ་ཡིན་ན་ཁོ་རང་དོན་དག་ཁོ་རང་དེ་ཡོད་རེད། རེ་སྐུལ་དེ་ལྟར་གནང་སོང་། ད་ཆ་ཞོགས་ལྗང་གི་རྩོམ་ཡིག་ཆ་ཤས་ཤིག་འཇར་མན་ནང་བསྒྱུར་ཐུབ་པའི་རྩོམ་པ་པོའི་བསམ་ཚུལ་དེ་ཁྱེད་རང་ཚོའི་སྐད་ཀྱི་ནང་ཀློག་རྒྱུ་ཡོད་སྟབས་ཁོང་གིས་འབོད་སྐུལ་ཡང་འདི་འདྲ་གནང་སོང་། ད་འདི་ནས་མིག་དམར་སྒྲོལ་མ་དང་རྣམ་པ་མང་པོ་ཞིག་སྐབས་ལས་བརྒྱབ་ནས། ད་ནི་འཇར་མན་གྱི་སྐད་ཐོག་བཞག། འཇར་མན་སྐད་ཐོག་བཞག་པ་མ་ཟད་དེབ་གཟུགས་འདི་འདྲ་ཞིག་ངོ་བོ་སྟོན། དེ་འདྲའི་བྱས་བཞག་ཡིན་ན། ད་རྣམ་པ་ཚོའི་ངོས་ནས་མི་འདི་ག་རེ་ཞིག་བྱས་ཡོད་ན། མི་འདི་བ་རྒྱུ་མཚན་ག་རེ་ཞིག་གི་སྟེང་ནས་ཁོ་བཙོན་ཁང་ནང་སོང་ནས་ན་བསམ་བསམ་གྱི་རྣམ་པ་ཚོ་འཆར་ཡག་གི་ཆེད་དུ་རྣམ་པ་ཚོ་འདི་ཐེངས་རེ་ཀློག་རོགས། ཐེངས་རེ་ཀློག་པ་མ་ཟད་རྣམ་པ་ཚོ་མི་འདི་དང་མི་རིགས་འདི་ལ་དཀའ་ཁག་མྱོང་བཞིན་པའི་མི་དེ་ཚོ་ལ་དེའི་སྟེང་རྣམ་པ་ཀུན་ཏུ་རྒྱབ་སྐྱོར་གནང་རོགས་གནང་ཟེར། ང་ཁོ་རང་གི་གྲོགས་པོ་དེ་ཡིན་པའི་ཆ་ནས་རྣམ་པ་ཚང་མ་ལ་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ། འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པའི་ལས་འགུལ་དོ་དམ་མིག་དམར་སྒྲོལ་མ་ལགས་ཀྱིས་ཞོགས་ལྗང་གི་གྲོགས་པོ་ཐེའུ་རང་དང་བཅས་པར་སྤྲིངས་པའི་མངོན་བསྒྲགས་འཕྲིན་ཡིག་གསུམ་པ་དེ་འཇར་མན་ནང་སྒྲོག་སྦྱང་ཞུས་ཏེ་ཁྱབ་བསྒྲགས་ཀྱི་ལས་འཆར་དེ་གྲུབ་སོང་། ལའེབ་ཙིག་དཔེ་སྐྲུན་ཚོང་འདུས་འདི་འཛམ་གླིང་ནང་དཔེ་སྐྲུན་གྱི་ཚོང་འདུས་རྙིང་ཤོས་ཤིག་ཡིན་པ་དང་། ཕྱི་ལོ་1632་ལོར་དེང་སང་འཛམ་གླིང་ནང་དཔེ་སྐྲུན་གྱི་ཚོང་འདུས་ཆེ་ཤོས་ཧྥ་རང་ཧྥོར་རྒྱལ་སྤྱིའི་དཔེ་སྐྲུན་ཚོང་འདུས་ལས་ཆེ་བ་ཆགས་པ་ཞིག་རེད་འདུག་དམག་ཆེན་གཉིས་པའི་རྗེས་འཇར་མན་ཤར་ནུབ་གཉིས་སུ་གྱེས་པའི་སྐབས། ནུབ་འཇར་མན་གྱི་ཧྥ་རང་ཧྥོར་དང་ཤར་འཇར་མན་གྱི་ལའེབ་ཙིག་དཔེ་སྐྲུན་ཚོང་འདུས་གཉིས་ནུབ་རང་དབང་དམངས་གཙོའི་རིང་ལུགས་དང་ཤར་སྤྱི་ཚོགས་རིང་ལུགས་གཉིས་ཀྱི་དབར་འགྲན་བསྡུར་ཆེན་པོ་བྱུང་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཡུ་རོབ་ས་ཁུལ་གསར་འགོད་པ་ཚེ་དབང་ནོར་བུས་རེས་གཟའ་ཟླ་བའི་སྔ་དྲོ་སྦེར་ལིན་ནས་སྙན་སྒྲོན་ཞུས། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ཧི་མ་ལ་ཡའི་རྒན་རབས་ལྟ་རྟོག་ཚོགས་པས་ཇེག་སན་ཧའེ་ཊི་ས་ཁུལ་དུ་རིག་གཞུང་བསྟི་གནས་ཁང་ཞིག་དང་བར་སྐོར་ཞེས་པའི་ཚོང་ཁང་ཞིག་གསར་པ་སྒོ་དབྱེ་གནང་འདུག་འདིའི་སྐོར་ས་གནས་ནས་བསྟན་འཛིན་བདེ་སྐྱིད་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་ཞིག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ཆགས་པའི་ཧི་མ་ལ་ཡའི་རྒན་རབས་ལས་འཆར་ཚོགས་པས་ཇེག་སན་ཧའེ་ཊི་ཞེས་པའི་ཨེ་ཤི་ཡ་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་འཛོམས་དང་ཚོང་ཁང་ཟ་ཁང་སོགས་ཀྱི་ཁྲོམ་ར་ཆེ་ཤོས་ཀྱི་ས་ཐོག་ཏུ་བར་སྐོར་གིབ་ཤོབ་བམ་བར་སྐོར་ལག་རྟགས་ཚོང་ཁང་ཞེས་པ་ཞིག་དབུ་འབྱེད་གནང་སོང་། འདི་ང་ཚོ་གི་མིང་འདི་བར་སྐོར་ལབ་ནས་བཏགས་ཡ་དེ། དེ་ནང་ལོགས་ལ་ང་ཚོ་དམིགས་ཡུལ་དེ་ཚོང་ཁང་གཅིག་པུ་མ་ཡིན་པ། དེ་ནང་དཔེར་ན་ཆ་བཞག་ན་གནས་ཆུང་དགོན་པ་ཡོད་རེད། ཨེམ་ཆི་སྟོན་ས་ཡོད་རེད། ཇ་འཐུང་ས་ཡོད་རེད། ས་ཆ་དེའི་མིང་ལ་བར་སྐོར་ཟེར་ནས་ང་ཚོ་འདུག་སེ་བཏགས་པ་ཡིན། ད་འདྲ་མིན་སྣ་ཚོགས་ཡོད་རྒྱུ་རེད། འདི་ག་ནིའུ་ཡོག་ནང་བཅའ་བཞུགས་བོད་མི་ཐུབ་བསྟན་ཤེས་རབ་ལགས་དང་ཐུབ་བསྟན་ལྕགས་རི་ཤར་ལགས་གཉིས་ནས་མ་བསྐུལ་དང་བླངས་འོག་ཕྱི་ལོ་2012་ལོར་བོད་མི་གཙོ་བོ་གྱུར་བའི་ཧི་མ་ལ་ཡའི་རི་རྒྱུད་ཀྱི་རྒན་གྲས་ཚོར་འདུ་འཛོམས་བྱེད་སའི་ས་ཐོག་ཞིག་གོ་སྒྲིག་གནང་སྟེ། ཆོས་ཕྱོགས་ཀྱི་བྱ་བ་དང་ལས་གཞི་འདྲ་མིན་སྤེལ་གནང་གི་ཡོད་པས། ཐེངས་འདིའི་བར་སྐོར་ལག་རྟགས་ཚོང་ཁང་ནས་བྱུང་བའི་ཁེ་འབབ་ཡོངས་རྫོགས་ཧི་མ་ལ་ཡའི་རྒན་རབས་ལས་འཆར་འདིར་སྔར་ལས་ལྷག་ཚགས་ཚུད་དང་རྒྱུན་སྲིང་ཡོང་ཆེད་གཏོང་རྒྱུ་ཡིན་པ་ཐུབ་བསྟན་ལྕགས་རི་ཤར་ལགས་ནས་ངོ་སྤྲོད་གནང་དོན། ད་གཞུང་འབྲེལ་མ་ཡིན་པ་ཚོགས་པ་ཚོ་དཀའ་ལས་མང་ཆེ་འདྲ་བོ་ཞིག་དངུལ་གྱི་དཔལ་འབྱོར་དཀའ་ལས་ཡོང་གི་འདུག་བ། ད་ཡིན་དུས་ག་ནས་ང་ཚོ་གི་མི་ལ་ཞལ་འདེབས་ཞེ་པོ་སློང་མ་དགོས་ཐོག་ནས་ང་རང་ཚོ་དེ་སོ་སོའི་དངུལ་དེ་སོ་སོས་བཟོ་ཡ་གི་བསམ་བློ་བཏང་ཡ་ཆེད་དུ་ཚོང་ཁང་འདི་བཙུགས་པ་རེད་བ། ད་དེ་གི་དེ་100%ཁེ་བཟང་དེ་ཧི་མ་ལ་ཡའི་རྒན་རབས་ལས་འཆར་ལ་འགྲོ་གི་རེད། ད་ཡིན་ནའི་མ་རྩ་ཅ་ལག་གི་མ་རྩ་དེ་གའི་དེ་མི་ཚོང་པ་དེ་གའི་དེར་སློག་དགོས་ཀྱི་རེད་བ། ཡིན་ནའི་ཨ་ནི་གང་ལ་སྟོན་དགོས་རེད། ད་གང་ལྟར་ཁེ་བཟང་ཡོད་པ་དེ་100%ཅིག་ཧི་མ་ལ་ཡའི་རྒན་རབས་ལས་འཆར་ལ་འགྲོ་གི་ཡོད་རེད། ཨ་ནི་ཚོང་ཁང་འདི་ད་ད་རེས་འདི་འདྲས་དབུ་འབྱེད་གནང་རེད། ཨ་ནི་ཚོང་ཁང་འདིའི་ནང་ལོགས་ལ་ཅ་ལག་ཚོང་འགྲེམས་བྱེད་ཀྱི་ཅ་ལག་སྣ་ཁ་རིགས་ག་རེ་ག་རེ་འགྲོ་གི་ཡོད་རེད། མང་ཆེ་འདྲ་བོ་ཅིག་ད་ནམ་རྒྱུན་བོད་པ་ལ་དགོས་ཡ་གི་རླུང་རྟ་དར་ལྕོག་ཁ་བཏགས་རྩམ་པ་འབྲས་སྙོལ་དེ་ལ་སོགས་པ་ད་འདི་ཡོད་རེད་བ། འདི་ཡོད། ད་ཡིན་ནའི་ང་ཚོ་དཀའ་ལས་ག་རེ་རྒྱག་གི་ཡོད་ལབ་ན། མང་ཆེ་བ་ཅིག་བོད་ནས་ཚུར་ཅ་ལག་བསྐུར་ཡ་གི་བོད་པ་རང་གི་བཟོ་གྲྭ་དང་བོད་པའི་ཚོང་ཁང་དང་དེ་འདྲའི་གང་ལྟར་བོད་པ་རང་གི་ཐོན་ཁུངས་འབྱོར་བ་བོད་ནས་དེ་ང་ཚོ་ཚུར་ལེན་ཡ་གི་ཐབས་ཤེས་ཤུགས་ཆེན་པོ་བྱེད་ཀྱི་ཡོད། ཡང་བར་སྐོར་ལག་རྟགས་ཚོང་ཁང་ནང་ཁང་མིག་ཅིག་གནས་ཆུང་འཕྲིན་བཅོལ་ཁང་དང་། གཞན་ཞིག་ནི་བོད་ཀྱི་གསོ་བ་རིག་པའི་ཨེམ་ཆི་རྗེ་བཙུན་འཆི་མེད་ལགས་ཀྱིས་ས་གནས་ཡུལ་མི་ཚོར་སྨན་པ་བསྟེན་གཏུགས་ཀྱི་ལས་ཁུངས་རྗེ་བཙུན་ཀུན་ཕན་གླིང་ཡིན་འདུག་འདི་དེ་ནི་རེད་ལ། རྗེ་བཙུན་ཀུན་ཕན་གླིང་ཟེར་འདི་གཙོ་བོ་ཅིག་ནིའུ་ཡོག་དང་ནིའུ་ཇར་སི་གི་ནང་ལ་ཡ་ཨ་ནི་འཕྲོད་བསྟེན་གྱི་འདུ་ཚོགས་པ་ཅིག་ཏུ་ཆགས་བསྡད་ཡོད་རེད་ལ། ཨ་ནི་འཕྲོད་བསྟེན་གྱི་དོན་དག་ཚོགས་པ་འདིའི་ཐོག་ནས་ཨ་ནི་ང་རང་ཚོ་ས་གནས་ལ་ཡོད་པའི་གི་མི་མང་རྣམ་པ་ཚོ་ལ་ཨ་ནི་བོད་སྨན་གྱི་ཐོག་ནས་ཨ་ནི་སྤྱི་ཚོགས་འཕྲོད་བསྟེན་ཞབས་ཞུ་ཁང་ཅིག་ཏུ་ཆགས་བསྡད་ཡོད། འདི་བརྒྱུད་ནས་ནམ་རྒྱུན་ད་ང་རང་དེ་བ་ལ་ཡ་ས་གནས་ལ་ཡ་ད་བོད་སྨན་བསྟེན་གཏུགས་གནང་མཁན་མང་པོ་ཅིག་མདུན་དུ་ཕེབས་ཀྱི་ཡོད་རེད་ལ། དེ་ཡིན་དུས་ད་དེ་འདྲ་བར་སྐོར་འདི་ནས་ཁྲོམ་ར་འདི་གི་ནང་ལ་ཡ་ང་ཚོ་འདུག་སེ་མཉམ་ཐོག་ཐོག་ནས་འདུག་བྱུང་བ་ཡིན་ན་ཨ་ནི་མི་མང་རྣམ་པ་ཚོ་ལ་ཡར་མར་ཕེབས་བདེ་བོ་དང་སྟབས་བདེ་བོ་དང་རེད་བ་ལ། ཨ་ནི་ང་ཚོ་དེ་ཨོ་ཕིས་ཅིག་ཧི་མ་ལ་ཡའི་རྒན་རབས་ལས་འཆར་འདིའི་ནང་ད་ལྟའི་ཆར་བོད་མི་དང་ཧི་མ་ལ་ཡའི་མི་རིགས་རྒན་གྲས་130་ཙམ་ནས་ཆ་ཤས་ལེན་ཞིང་། ཉིན་ལྟར་རྒན་གྲས་ཚོའི་མ་ཎི་གསོག་སྒྲུབ་དང་། ཆོས་ཕྱོགས་ཀྱི་བྱ་བ་སྒྲུབ་པ། ཡང་དེ་ནས་སྐབས་རེ་དམིགས་བསལ་སྐུ་མགྲོན་དུ་ཆེད་ལས་པ་དང་སྒྱུ་རྩལ་བ་མི་སྣ་སོགས་གདན་ཞུ་གིས་རྩ་རླུང་སྒོམ་སྒྲུབ་སོགས་སྦྱོང་བརྡར་དང་། ཡོ་ག་ལུས་སྦྱོང་། དེ་ནས་མཚམས་རེ་བོད་པའི་གློག་བརྙན་དང་གསར་འགྱུར་འགྲེམས་སྤེལ་གནང་བ། ཡང་བོད་པའི་ཨེམ་ཆི་གི་ལུས་པོ་བརྟག་དཔྱད་བྱས་པ། གནམ་གཤིས་ཡག་པོ་ཡོད་པའི་སྐབས་ཕྱིར་གླིང་ག་གཏོང་བ་དང་སྒོར་གཞས་འཁྲབ་པ། སྐྱེས་སྐར་སྲུང་བརྩི་ཞུས་པ་སོགས་གུ་ཡངས་སྤྲོ་གསེང་གི་ཁོར་ཡུག་ཞིག་གི་འོག་སྤྱི་ཚོགས་ཞབས་ཞུའི་ལས་གཞི་ཡིན་པ་རེད་འདུག་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནས་གསར་འགོད་པ་བསྟན་འཛིན་བདེ་སྐྱིད་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གསར་འགྱུར་ཁག་གསན་བཞིན་པ་རེད། དེ་ནས་གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་རྒྱ་ནག་གཞུང་གིས་བོད་ལྗོངས་ནགས་ཤོད་རྫོང་ཤག་ཆུ་གྲོང་ཚོའི་ཁོངས་སུ་གཏོགས་པའི་གནས་རི་གསེར་ཊམ་རྫ་རྒན་ཞེས་པར་གཏེར་ཁ་སྔོག་འདོན་གྱི་ལས་འགུལ་འགོ་འཛུགས་ཀྱིས་རྒྱ་ལམ་བཟོ་སྐབས་ས་གནས་ཀྱི་འགོ་པ་ཞིག་གིས་མི་མང་གི་ངོ་ཚབ་ཞུས་ནས་མི་འདོད་པའི་རྣམ་འགྱུར་སྟོན་པའི་རྗེས་སུ་དོ་བདག་འཛིན་བཟུང་གིས་གར་སོང་ཆ་མེད་དུ་གྱུར་ཡོད་པ་འབྲེལ་བའི་གནས་ཚུལ་ཀརྨ་རྒྱ་མཚོ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། བོད་ཀྱི་ས་ཕྱོགས་གང་སར་རྒྱ་ནག་གཞུང་གིས་བོད་ཀྱི་ཕྱི་ནང་ཁོར་ཡུག་གི་སྣོད་བཅུད་དང་ བོད་མིའི་སེམས་གསོ་ལ་རྩིས་མེད་རྡོག་རོལ་བཏང་རྐྱང་བྱེད་མུས་ཡིན་པ་ཡོངས་གྲགས་ཡིན་ཡང་། ད་ཆ་བོད་མི་ཙམ་མ་ཡིན་པར་རྒྱལ་སྤྱིའི་སྤྱི་ཚོགས་ཀྱི་འབྲེལ་ཡོད་ཚན་པ་སོགས་ཕྱི་ནང་གང་ས་ནས་རྒྱ་ནག་གི་བྱ་སྤྱོད་ལ་སྐྱོན་བརྗོད་བྱེད་བཞིན་པ་དེ་ལྟར་ཡང་རྒྱ་ནག་གཞུང་གིས་བསམ་ཤེས་རྩ་བ་ནས་བྱེད་ཀྱི་མེད་པ་རེད། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་གྲངས་དུང་ཕྱུར་13་མ་ཚེ་སྲོག་ལ་སྲུང་སྐྱོབ་བྱེད་དགོས་ན་ཁོར་ཡུག་མ་ལོ་གཅེས་སྐྱོང་བྱེད་དགོས་ཟེར། མདོ་ཟིག་གི་དོན་ཚན་ཟིག་གཟབ་ལ་གསུམ་ཟ་དོ་དམ་གསུམ་ཟེར་ནི་མདོ་ཟིག་བློ་མཐུན་ཞི་ཅིན་ཕིང་གི་ཁྲིམས་ཀྱི་དག་གཏེར་ཁ་ར་རྒྱ་ལས་འདི་ལྟར་གི་ཡིག་གི་འཚོ་བ་ཅག་གི་གཏེར་ཁ་ར་ཁོར་ཡུག་སྲུང་སྐྱོབ་འདི་སྲུང་སྐྱོབ་བྱེད་རྒྱུ་ཡིན། ལྷ་རྒྱལ་ལོ། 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 སྲུང་སྐྱོབ་བྱེད། སྲུང་སྐྱོབ་བྱེད། ཁོར་ཡུག་ལ་སྲུང་སྐྱོབ་བྱེད། ཁོར་ཡུག་ལ་སྲུང་སྐྱོབ་བྱེད། ད་ལམ་གནས་ཚུལ་གསར་པ་ཤེས་རྟོགས་བྱུང་བར་བྱས་ན། བོད་ཤར་ཕྱོགས་ཁུལ་ནག་ཆུའི་གྲོང་ཁྱེར་འབྲི་རུ་རྫོང་ཁུལ་གྱི་གནས་རི་ཞིག་ལ་གཏེར་ཁ་སྔོག་འདོན་གྱི་ལས་འགུལ་འགོ་འཛུགས་ཀྱིས་རྒྱ་ལམ་བཟོ་སྐབས་ས་གནས་འགོ་པ་ཞིག་གིས་མི་མང་གི་ངོ་ཚབ་ཞུས་ནས་མི་འདོད་པའི་རྣམ་པ་སྟོན་པའི་རྗེས་སུ་དོ་བདག་འཛིན་བཟུང་གིས་གར་སོང་ཆ་མེད་དུ་གྱུར་ཡོད་ལུགས་ས་གནས་ནས་མིང་འདོན་མེད་པའི་མི་སྣ་ཞིག་གིས་འདི་ག་རླུང་འཕྲིན་ཁང་གི་བལ་ཡུལ་གྱི་གསར་འགོད་པ་སྒྲོལ་མ་ལགས་ལ་འདི་ལྟར་འགྲེལ་བརྗོད་གནང་འདུག། 2017་གི་ལོ་སྨད་ཙམ་ནས་འདི་དེ་གཏོང་འགྲོ་གྱིས་ནང་པ་ཚོ་ཡོང་གང་མི་རེ་རེ་བཞིན་དུ་དང་པོ་སྐད་བཏང་ཡོང་སྟེ་ས་ཡི་རྒྱབ་ཕྱོགས་སུ་རྙོག་དྲ་ཞིག་ཡོད་ལ། གལ་ཏེ་རྙོག་དྲ་ཞིག་ཡོང་ན་ཁྱེད་རང་ཚོ་འགྲོ་ས་སྐྱེལ་མ་གཏོགས་ཡོད་མ་རེད། སྐད་ཆ་དེ་འདྲ་ཡིན་སོང་ལ། དེ་ནས་ལམ་ཁ་དེ་ཆ་ཚང་ཡ་ཡི་གྲགས་ཡོད་ས་ཅིག་ལ་བར་དུ་བཟོ་སྟེ་2017་ལོ་སྨད་ཙམ་ད་11་མ་ཆད་པའི་པ་རུ་དེ་ནང་ལ་ཚང་མ་སྟོང་པ་སྟོང་རྐྱང་དང་སྐྱེ་ཁམས་མེད་ཤོག་འགྲོ་གི་ཡང་དེ་ཚོ་འདྲ་ཆགས་སོང་ལ། ཡོང་ཆར་ཁ་སང་2011་ཚེས་ནས་བཟུང་ཡོང་ཆར་ཚོ་ཅིག་ལས་ནས་ད་ལམ་ཁ་བཟོ་ཡག་གི་དེ་འདྲ་ཅིག་འདུག་ལ། འདི་ལོ་ཕྱི་ཟླ་3་པའི་ཚེས་ཤར་ནས་འགོ་འཛུགས་བྱས་པའི་གཏེར་ཁ་སྔོག་འདོན་གྱི་ལས་འགུལ་འགོ་ཚུགས་སྐབས་འབྲི་རུ་རྫོང་གི་འགོ་དཔོན་ཀརྨ་ལགས་ཀྱིས་གཏེར་ཁ་སྔོག་སྐྱོད་ཀྱི་ས་ཆ་དེ་གནས་རི་ཞིག་ཡིན་པར་ངོས་འཛིན་གྱིས་གཏེར་འདོན་བྱས་ན་འགྲིག་མིན་གླེང་སློང་གནང་བ་མ་ཟད། འབྲི་རུ་ཡི་མི་ཆེན་བསྟན་འཛིན་དང་རལ་གྲི་གཉིས་ཀྱིས་མོས་མཐུན་གནང་འདུག་ཀྱང་ཉན་འཇོག་རྩ་བ་ནས་མེད་པར་འགོ་དཔོན་ཀརྨ་ལགས་འཛིན་བཟུང་དོ་དམ་བཀག་ཉར་བྱས་ཡོད་པའི་གནས་ཚུལ་འདུག། མ་ཁོ་གྲོང་ཚོ་གི་ནང་ནས་གྲོང་ཚོ་གི་དཔོན་པོ་ཀརྨ་ལགས་ཀྱིས་ང་ཚོ་གི་གནས་རི་འདི་བཀོག་གི་ཡོད་ན་ངས་མོས་མཐུན་བྱེད་ཐུབ་མ་རེད་ཟེར་ནས་ནག་ཆུ་འབྲི་རུ་གི་ནང་ལ་མི་ཆེ་ཤོས་ཀྱི་ད་རང་སྐྱོང་གི་འགོ་ཁྲིད་བསྟན་འཛིན་དང་རལ་གྲི་ཟེར་གྱི་ཁོ་གཉིས་ཀྱིས་མོས་མཐུན་གྱི་ས་ཡིག་བྱས་འདུག་ན་ནི་ང་ཚོ་ས་ཡིག་རྒྱག་ཡིན་ལས་ལ་རེད། ཁོ་གཉིས་ཀྱིས་མོས་མཐུན་མི་འདུག་ན་ནི་ང་ཚོ་ས་ཡིག་རྒྱག་གི་མེད་ཟེར་སྐད་ཆ་དེ་འདྲ་བཤད་རེད། དེའི་རྗེས་ལ་ཀརྨ་ལགས་དེ་འཇུས་སུ་འདུག་ལ་ད་ལྟ་གར་སོང་ཧ་གོ་ཡོད་མ་རེད། ཁོ་ཚོ་གི་ག་ལབ་འདུག་ཟེར་ན་མཚམས་མཚམས་གཏེར་བརྐོ་ཡོང་ཡ་དེ་ས་གནས་ཀྱི་དཔོན་པོ་དེ་ཚོ་དང་ཚོང་པ་བཅས་དེ་ཚོ་ཟུང་འབྲེལ་གྱིས་རྒྱ་ནག་གཞུང་གི་ཁོ་རང་སྐུ་ཕྱྭ་མེད་པའི་ཐོག་ལྐོག་ལྐོག་སུད་སུད་བྱས་ནས་གཏེར་སྔོག་འདོན་བྱེད་ཡ་དེ་འདྲ་ཡོད་རེད། དེ་འདྲ་ཡིན་སྲིད་པ་རེད། དེ་འདྲ་ལབ་གི་འདུག་ཡིན་ན་ཡང་འབྲི་རུ་རྫོང་གི་ཀྲིང་ཀྲོང་ཟེར་ཡ་དེ་མཉམ་ཞུགས་བྱས་འདུག་ལས་ཀ་དེ་ནང་དེ་དུས་གཞུང་ཡིན་སྲིད་པ་རེད། དེ་འདྲའི་ཚོད་དཔག་བྱེད་དེ། ཡང་ས་གནས་ཀྱི་ཡུལ་མི་ཚོས་གནས་རི་འདི་བཞིན་ལོ་རྒྱུས་ཐོག་ནས་ནང་ཆོས་དང་བོན་ཆོས་གཉིས་ཀ་དང་འབྲེལ་བ་ཡོད་པའི་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་གནས་ཁྱད་པར་ཅན་ཞིག་ཡིན་པ་སོགས་གང་ལྟར་གནའ་སྔ་མོའི་ལོ་རྒྱུས་མང་པོ་ཡོད་པ་མ་ཟད། ས་གནས་ཀྱི་གནད་ཡོད་མི་སྣ་ཚོས་ཀྱང་རང་བྱུང་གི་ཁོར་ཡུག་དེར་ཤ་བ་དང་གནའ་བ་དགོ་བ་སོགས་རི་དྭགས་སེམས་ཅན་ཀྱང་མང་དག་ཞིག་ཡོད་སྐོར་འགྲེལ་བརྗོད་བྱས་འདུག་ཤེས་རྟོགས་བྱུང་བར་གཞིགས་ན། གོང་ཞུས་གནས་རི་དེ་བཞིན་འགྲོ་མགོན་ཆོས་རྗེ་ཡི་སྔ་བ་གསུམ་གྱི་གནས་ཆེན་གྱི་ཡ་གྱལ་ཞིག་ཀྱང་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་འདུག་དེ་ལྟ་བུའི་རྒྱུ་མཚན་མང་དག་ལ་བརྟེན་ནས་ས་གནས་ཀྱི་བོད་མི་ཚོས་གོང་ཞུས་གནས་རི་དེར་གཏེར་ཁ་སྔོག་འདོན་གྱི་ལས་འཆར་དེར་མཐའ་གཅིག་ཏུ་ངོ་རྒོལ་བྱེད་ཀྱི་ཡོད་འདུག་ཡང་ད་ལམ་བོད་ཀྱི་དུས་བབ་ཀྱིས་གནས་ཚུལ་གཞན་ཞིག་སྤེལ་བར་ལྟར་ན། རྒྱ་ནག་གཞུང་གིས་2018་ལོ་ནས་བཟུང་རྒྱལ་ཁབ་ཀྱི་འཛུགས་སྐྲུན་གྱི་ཐབས་ཇུས་གང་མགྱོགས་སྤེལ་རྒྱུར་གསལ་བསྒྲགས་བྱས་ཡོད་པ་དང་། 2018་ལོར་མཚོ་སྔོན་ཞིང་ཆེན་གྱི་ཁྲ་ཧ་རན་ཚ་ཚ་དང་ཚྭ་འདམ་གཞོང་གི་སྣུམ་རླངས་ཐོན་ཁུངས། གསེར་ཆེན་དང་ཁྲི་ཏི་གཞོང་སའི་ས་ཚན་ཐོན་ཁུངས། དབྱི་ལི་ཕིང་དང་ཏུང་ཐེ་ལི་ཡི་གཏེར་ཁུངས་སོགས་རྒྱལ་ཁབ་ཀྱི་གལ་ཆེན་རིམ་པའི་ཐོན་ཁུངས་ཆེ་ཤོས་འཛུགས་གཉེར་གྱི་ཐབས་ཇུས་མགྱོགས་པོར་ལག་བསྟར་བྱ་རྒྱུ་ཡིན་ལུགས་བརྗོད་ཡོད་རེད། མཚོ་སྔོན་ཞིང་ཆེན་ནང་རྒྱ་སྒོར་དུང་ཕྱུར་ཁྲི་གཅིག་ཙམ་ཡོད་པའི་གཏེར་ཁུངས་ཀྱི་རིན་ཐང་ཁྲོད་དུ་བ་ཚྭ་དང་། ཟས་ཚྭ། ལི་ཡི་གཏེར། རྩྭ་ཚྭ། སྨན་ཚྭ་སོགས་ཚྭ་མཚེའུ་ཡི་གཏེར་ཁུངས་རིགས་11་ལ་མི་མངོན་རིན་ཐང་ཁྱོན་རྒྱ་སྒོར་དུང་ཕྱུར་99་ལྷག་ཡོད་པ་དང་། དེས་ཞིང་ཆེན་ཡོངས་ཀྱི་གཏེར་ཁུངས་ཀྱི་མི་མངོན་སྤྱིའི་རིན་ཐང་གི་བརྒྱ་ཆ་94་ལྷག་ཡིན་འདུག་ཡང་རུའུ་ཁུན་ཟེར་བ་དེ་ད་ཆ་རྒྱལ་ཁབ་ཀྱི་ཁྲབ་གསོག་རྟེན་གཞི་མཚོ་སྔོན་གྱི་ཐོ་ཐོ་ཚང་གི་ཞྭ་དང་རྩིས་ཁྲའི་གཏེར་ཁུངས་ཀྲུན་ཁྲི་སྟོང་རིམ་པ་ཅན་ཞིག་ཆགས་སྒང་ཡིན་ལ། ཁུ་ནུ་ཤར་མའི་རྡོ་ཞུན་རིགས་ཀྱི་ ཟངས་རིགས་གཏེར་ལས་ཀྱང་རྒྱ་སྐྱེད་བྱེད་བཞིན་པ། ཚྭ་འདམ་གཞོང་དང་དེ་ཡི་མཐའ་འཁོར་དུ་གནས་པའི་རྩྭ་ས་དང་གསེར། རྡོ་ནག་གི་གཏེར་ལས་རྒྱ་སྐྱེད་བྱེད་བཞིན་པ་རེད། རྒྱ་ནག་གཞུང་གིས་གཏེར་རིགས་བརྟག་དཔྱད་རུ་ཁག་ཆེད་གཏོང་གིས་ཕྱི་ལོ་1989ཙམ་ནས་བཟུང་མཚོ་སྔོན་ཞིང་ཆེན་གྱི་མཚོ་ནུབ་ཁུལ་དང་། དར་མཚོ་རྫོང་། གསེར་ཁོག་ས་ཆར་གཏེར་རིགས་བརྟག་དཔྱད་བྱས་ཏེ། གཏེར་ཁ་སྔོག་འདོན་དངོས་སུ་འགོ་འཛུགས་བྱས་ཡོད་པ་དང་། སྐབས་དེར་རྒྱ་རིགས་དང་ཁ་ཆེ་གཙོ་བོར་གྱུར་པའི་གཏེར་ལས་ཆེད་མཁས་པ་100ལྷག་དང་། རིམ་པ་གཉིས་པའི་ལག་རྩལ་པ་800། རིམ་པ་གསུམ་པའི་ལས་བཟོ་བ་2500ཙམ་ཡོད་པ་དང་། ཉིན་རེར་རྒྱ་སྒོར་ཁྲི་400ནས་500བར་གཏེར་རྫས་སྐྱེལ་འདྲེན་བྱེད་ཀྱི་ཡོད་ལུགས་ས་གནས་མང་ཚོགས་ཀྱིས་གོ་ཐོས་བྱུང་སྐོར་འགྲེལ་བརྗོད་བྱེད་བཞིན་པ་རེད། ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཀརྨ་རྒྱ་མཚོ་ཡིན། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། མཚམས་འདི་ནས་ད་ལྟ་གོང་དུ་གསན་པའི་གསར་འགྱུར་གྱི་གལ་ཆེའི་སྙིང་བསྡུས་ཅིག་བསྐྱར་དུ་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ཁག་གི་ཚོགས་ཆེན་ཐེངས་92པ་དེ་དབུ་འབྱེད་བཀའ་དྲིན་བྱས་ཡོད་འདུག་གོང་ཞུས་དབུ་འབྱེད་ཀྱི་མཛད་སྒོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ནང་རྒྱལ་ཁབ་གྲངས་200སྐོར་ཞིག་ཡོད་པའི་ཁོངས་ནས་རྒྱ་གར་གྱི་རྒྱལ་ཁབ་དེ་དེང་དུས་ཀྱི་ཤེས་ཡོན་དང་གནའ་རབས་ཀྱི་རིག་གནས་མཉམ་བསྲེས་གནང་ཐུབ་མཁན་གྱི་རྒྱལ་ཁབ་གཅིག་ཤོས་དེ་ཡིན་པ་རེད། དེང་དུས་ཀྱི་ཤེས་ཡོན་ནི་ལུས་པོ་བདེ་ཐང་ཐོག་ཕན་ཐོགས་ཡོད་པ་དང་། གནའ་སྔ་མོའི་རྒྱ་གར་གྱི་རིག་གནས་དེ་ནང་སེམས་ཞི་བདེ་བསྐྲུན་རྒྱུར་ཕན་ཐོགས་ཡོད་པ་རེད་ཅེས་བཀའ་གནང་ཡོད་འདུག་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཉིན་ཤས་གོང་ཇམ་མུར་ཆིབས་བསྒྱུར་སྐབས་རྒྱ་གར་གསར་འགོད་པས་ཉེ་ཆར་རྒྱ་གར་གཞུང་ནས་དབུས་བོད་མིའི་སྒྲིག་འཛུགས་ཀྱིས་༧གོང་ས་མཆོག་དབུ་བཞུགས་ཐོག་རྒྱལ་ས་ལྡི་ལིར་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུའི་ལས་རིམ་གོ་སྒྲིག་ཞུས་ཡོད་པ་དེའི་ཐོག་གཞུང་གི་གནད་ཡོད་དཔོན་རིགས་ཚོ་མཉམ་ཞུགས་གནང་ན་འགྲིག་མིན་ཞེས་བཀོད་ཁྱབ་བཏང་ཡོད་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་གི་ནང་བཀོད་དོན་བྱུང་འདུག་པ་དེའི་སྐོར་དགོངས་ཚུལ་ག་རེ་ཡོད་ན་བཀའ་འདྲི་ཞུས་པའི་སྐབས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གནད་དོན་དེའི་ཐོག་བསམ་ཚུལ་གང་ཡང་མེད། ངོས་རང་ཙམ་མ་ཡིན་པར་བོད་མི་སྟོང་ཕྲག་མང་པོ་ཞིག་རྒྱ་གར་གཞུང་གི་སྐུ་མགྲོན་གྱི་ངོ་བོའི་ཐོག་ནས་རྒྱ་གར་ནང་གནས་སྡོད་བྱེད་ཀྱི་ཡོད་ལ། རྒྱ་གར་གཞུང་ནས་ང་ཚོར་མཐུན་འགྱུར་ཧ་ཅང་ཡག་པོ་གནང་ཡོད་རེད། བཀའ་དྲིན་ཆེན་པོ་རེད། དེ་འདྲ་ཡིན་དུས་རྒྱ་གར་གཞུང་གི་བཀའ་གང་གནང་ལ་ང་ཚོས་བརྩི་བཀུར་ཞུ་རྒྱུ་རེད་ཅེས་བཀའ་ལན་སྩལ་གནང་འདུག་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ལོ་ངོ་ལྔའི་ལས་དུས་གཉིས་པ་དེ་འགོ་འཛུགས་ཀྱི་དུས་སྐབས་དེར། གཞུང་གི་དཔལ་འབྱོར་དང་འབྲེལ་བའི་འགོ་ཁྲིད་ཁག་ཅིག་གནས་སྤར་བྱས་ཡོད་པའི་གནས་ཚུལ་ཐོན་འདུག་ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་རྒྱ་གར་གྱི་བོད་དོན་རྒྱབ་སྐྱོར་བའི་འཐུས་མི་ཁག་ཅིག་གྲོས་ཚོགས་གོང་མའི་ནང་བསྐྱར་དུ་འོས་འདེམས་བྱུང་བར་འཚམས་འདྲི་གནང་འདུག་ར་ཤི་ཡའི་སྲིད་འཛིན་པུ་ཏིན་མཆོག་ཁ་ཉིན་འོས་བསྡུའི་ནང་རྒྱལ་ཁ་ཐོབ་གནང་བར་འཛམ་གླིང་གི་དབུ་ཁྲིད་ཁག་ཅིག་གིས་འཚམས་འདྲིའི་ཕྱག་བྲིས་གནང་ཡོད་པའི་གནས་ཚུལ་ཐོན་འདུག་ཨོ་སི་ཀྲི་ལི་ཡའི་སྲིད་བློན་མཆོག་ནས་མ་ཡ་མར་གྱི་འགོ་ཁྲིད་ལྕམ་ཨང་སན་སུའུ་ཀི་མཆོག་མཇལ་འཕྲད་གནང་བའི་སྐབས་འགྲོ་བ་མིའི་ཐོབ་ཐང་གི་གནད་དོན་གླེང་སློང་གནང་གི་ཡིན་ཞེས་གསུངས་འདུག་རྒྱ་གར་ནང་གི་གནམ་ཐང་ཁག་ནང་འགྲུལ་བཞུད་བྱེད་མཁན་གྱི་མི་འབོར་དེ་ཧ་ཅང་གི་མང་དྲགས་པའི་རྐྱེན་གྱིས་འགྲུལ་བཞུད་དེ་སླད་གནམ་ཐང་ཁག་རྒྱ་སྐྱེད་གཏོང་རྒྱུར་དངུལ་མ་གནས་ཨ་མི་རི་ཀའི་ཌོ་ལར་ཐེར་འབུམ་མང་པོའི་འཛུགས་སྐྲུན་གནང་དགོས་ཆགས་ཡོད་སྐོར་གནད་དོན་དབྱེ་ཞིབ་གནང་མཁན་རྣམས་ཀྱིས་གསུངས་ཡོད་པའི་གནས་ཚུལ་ཐོན་བཞག་དེ་ནས་ལེ་ཚན་སྙན་སྒྲོན་ཞུ་རྒྱུར་བོད་གནས་མཁས་པའི་གླེང་བརྗོད་ཞེས་པའི་ལེ་ཚན་དེ་བསོད་ནམས་ལྷ་མོ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ད་ལྟ་གོང་དུ་ངོ་སྤྲོད་གནང་བ་ནང་བཞིན་ལེ་ཚན་འདིའི་ནང་བོད་ཀྱི་རྒྱལ་རབས་ལོ་རྒྱུས་ཅེས་པའི་ཕྱག་དེབ་རྩོམ་པ་པོ་དང་བོད་ཀྱི་གནས་ཚུལ་དང་འབྲེལ་ཡོད་ཐད་དཔྱད་རྩོམ་སྤེལ་གནང་མཁན་འདི་གའི་གསར་འགོད་པ་ཝཱ་རན་སི་མིད་ལགས་ཀྱིས་གངས་རི་ཇོ་མོ་གླང་མའི་བུ་ཞེས་འགོ་བརྗོད་དུ་འཁོད་པའི་དཔྱད་རྩོམ་སྤེལ་བ་དེའི་ལེའུ་20པ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གི་ཡིན། དིང་རི་ངག་དབང་ལགས་ཀྱིས་བརྩམས་པའི་ཕྱག་དེབ་གངས་རི་ཇོ་མོ་གླང་མའི་བུ་ཞེས་པ་དེ་ནི་ཁོང་གི་མི་ཚེའི་ལོ་རྒྱུས་ཙམ་ཞིག་མ་ཡིན་པར། དེ་ནི་རྒྱ་མི་དམར་པོའི་གདུག་རྩུབ་ཆེ་བའི་སྡུག་སྦྱོང་མནར་གཅོད་བཏང་བ་ཁོང་དང་མཚུངས་པར་བོད་རྒྱ་ཆེའི་མི་མང་རྣམས་ཀྱིས་དཀའ་སྡུག་མྱངས་དང་མྱོང་བཞིན་པའི་བདེན་དཔང་ཡིན་སྐོར་འགྲེལ་བརྗོད་གནང་ཡོད་པ་རེད། དེབ་དེས་བོད་དེ་རྒྱལ་ཁབ་ཅིག་ཡིན་པ་ཡུན་རིང་འཚོ་གནས་ཆེད་བོད་རྒྱ་ཆེའི་མི་མང་རྣམས་ཀྱིས་སྙིང་རུས་ཆེན་པོ་དང་ནུས་ཤུགས་ཧ་ཅང་ཆེན་པོའི་སྒོ་ནས་འབད་བརྩོན་གནང་བཞིན་པ་དང་། བོད་མི་མང་གིས་བོད་རང་བཙན་སླར་གསོ་ཡོང་བའི་མངོན་འདོད་ཁག་གསལ་ཁ་ཐོན་པའི་ཐུགས་རེ་ཡང་གནང་ཡོད་པ་རེད། ངག་དབང་ལགས་ཀྱིས་བརྩམས་པའི་གངས་རི་ཇོ་མོ་གླང་མའི་བུ་ཞེས་པའི་དེབ་དེ་ནི་བོད་ བོད་ཀྱི་ཆབ་སྲིད་བཙོན་ཟུར་ཚོགས་པ་བོད་ཀྱི་93ལས་འགུལ་ཚོགས་པས་དཔར་འགྲེམས་ཞུས་པ་དང་། དེ་ནི་བོད་ཀྱི་ཆབ་སྲིད་བཙོན་ཟུར་རྣམས་ཀྱིས་རང་གི་མི་ཚེའི་ལོ་རྒྱུས་ཁག་དེབ་ནང་བྲིས་གནང་བའི་དཔེ་དེབ་རིམ་པ་དཔར་འགྲེམས་ཞུས་པའི་ནང་ནས་གཅིག་ཡིན་པ་རེད། ངག་དབང་ལགས་1959ལོའི་ཕྱི་ཟླ་3པའི་ཚེས་12ཉིན་འཛིན་བཟུང་བྱས་ཡོད་ཅིང་། ཉིན་དེ་ནི་བོད་ཀྱི་རྒྱལ་ས་ལྷ་སའི་ནང་བོད་རྒྱ་ཆེའི་མི་མང་རྣམས་ཀྱིས་རྒྱ་མི་དམར་པོའི་བཙན་འཛུལ་ལ་རང་དབང་སྒེར་ལངས་གནང་འགོ་བཙུགས་ཏེ་ཉིན་གཉིས་ཕྱིན་པའི་རྗེས་རེད། ཁོང་འཛིན་བཟུང་བྱེད་དགོས་དོན་ནི་ཁོང་བོད་པའི་དམག་མི་ཟུར་པ་ཞིག་ཡིན་པར་བརྟེན་ནས་ཡིན་ཞིང་། ཁོང་གི་ལྷན་དུ་དིང་རིའི་བཅའ་ཐང་མདའ་ཤོག་ཁོངས་ཀྱི་བོད་དམག་ཟུར་པ་100འཛིན་བཟུང་གིས། ཁོང་རྣམས་ལྷ་སའི་ཤར་ཕྱོགས་ཆུ་ཤུགས་གློག་ཁང་གསར་རྒྱག་ལས་གཞི་རྔ་ཆེན་ཐང་ལ་ངལ་རྩོལ་རྒྱུག་པར་བཏང་། 1962ལོར་རྔ་ཆེན་ཆུ་ཤུགས་གློག་ཁང་གསར་རྒྱག་གི་ལས་གཞི་ཚར་བའི་རྗེས་སུ་ངག་དབང་ལགས་གཞིས་ཀ་རྩེར་ཡོད་པའི་བཀར་ཁང་བཙོན་ཁང་ལ་ཕྱིར་ལོག་བཏང་། 1965ལོར་ངག་དབང་ལགས་ལས་མི་ཟེར་བ་ཆགས་པ་དང་། དེ་ནས་ཁོང་ཀོང་པོའི་སྤོ་བོ་བཀྲ་མོར་ཡོད་པའི་སྟག་ལུང་ངལ་རྩོལ་བསྒྱུར་བཀོད་ར་བར་བཏང་བ་དང་། ངལ་རྩོལ་བསྒྱུར་བཀོད་ར་བ་དེ་ནི་ཀོང་པོའི་ནང་ངལ་རྩོལ་བསྒྱུར་བཀོད་ར་བ་ཆེན་པོ་བདུན་ཡོད་པའི་ནང་ནས་གཅིག་ཡིན་པ་རེད། རྒྱ་མི་དམར་པོས་བོད་ནང་རིག་གནས་གསར་བརྗེ་ཟེར་བའི་ལས་འགུལ་སྤེལ་འགོ་བཙུགས་སྐབས། ངག་དབང་ལགས་ཀྱིས་རྒྱ་མིར་ངོ་རྒོལ་བྱེད་མཁན་བོད་མིའི་གསང་བའི་ཚོགས་པ་གསར་འཛུགས་གནང་བའི་གསང་བ་ཕྱི་གསལ་ཐོན་པའི་རྗེས་སུ། 1973ལོར་ཁོང་ལ་ལོ་5འི་རིང་ཡང་བསྐྱར་བཙོན་འཇུག་ཉེས་ཆད་བཏང་། རྒྱ་མི་དམར་པོས་བོད་ནང་རིག་གནས་གསར་བརྗེ་ཆེན་མོ་ཟེར་བའི་ལས་འགུལ་སྤེལ་འགོ་བཙུགས་སྐབས། ཟིང་ཆ་བྱུང་བ་ཁག་ནས་ཁེ་ཕན་ལེན་གནང་སྟེ། ངག་དབང་ལགས་ཀྱིས་སྤོ་བོ་བཀྲ་མོའི་ངལ་རྩོལ་བསྒྱུར་བཀོད་ར་བའི་ནང་གི་བོད་མི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་གཏོང་ཐབས་དང་། རྒྱ་གར་ནང་བཙན་བྱོལ་དུ་བྲོས་བྱོལ་དུ་ཕེབས་རྒྱུའི་གོ་སྒྲིག་གནང་། ཡིན་ནའི་1973ལོར་རྒྱ་མི་དམར་པོས་བོད་མི་ཆབ་སྲིད་བཙོན་པ་13ལ་ཡོངས་གྲགས་སུ་སྲོག་ཐོག་ཉེས་ཆད་བཏང་བའི་རྗེས་སུ། རྒྱ་མིར་འགོག་རྒོལ་བྱ་རྒྱུ་བློས་གཏོང་ཟིན་པ་དང་། དེ་ནི་བོད་ཀྱི་རྒྱལ་ས་ལྷ་སའི་ལྷོ་ཕྱོགས་མངའ་ཁུལ་སྙེ་མོའི་ནང་གི་བོད་མི་རྣམས་ཀྱིས་རྒྱ་མི་དམར་པོར་ངོ་རྒོལ་གྱེན་ལངས་གནང་འགོ་བཙུགས་པ་དེ་བོད་རང་སྐྱོང་ལྗོངས་ཅེས་པ་ཡོངས་སུ་ཁྱབ་པའི་དུས་ཚོད་དེ་ཡིན་ཞིང་། སྤོ་བོ་བཀྲ་མོའི་ངལ་རྩོལ་བསྒྱུར་བཀོད་ར་བའི་ནང་གི་བོད་མི་ཆབ་སྲིད་བཙོན་པ་13ལ་ཡང་ཡོངས་གྲགས་སུ་སྲོག་ཐོག་ཉེས་ཆད་བཏང་བ་ལྟར། བོད་ས་ཁྱོན་ཡོངས་སུ་དུས་གཅིག་ལ་བོད་མི་མང་པོ་སྡེབ་གསོད་བཏང་ཡོད་པ་དང་། དེ་ནི་བོད་མི་མང་གིས་རྒྱ་མི་དམར་པོར་ངོ་རྒོལ་གྱེན་ལངས་བྱེད་མི་དགོས་པའི་རྫིག་རྫིག་གཏོང་རྒྱུ་དང་ཞེད་སྣང་བསྐུལ་རྒྱུའི་ཆེད་དུ་ཡིན་པ་རེད། 1974ལོར་ངལ་རྩོལ་བསྒྱུར་བཀོད་ར་བའི་ནང་ངག་དབང་ལགས་ལ་རང་ལོ་22ལ་སོན་པའི་འབྲོག་པའི་བུ་གཞོན་གཞོན་ཞིག་མཇལ་འཕྲད་བྱུང་བ་དང་། བུ་དེ་བཙོན་འཇུག་བྱེད་དོན་ནི་ཁོང་སྙེ་མོའི་ནང་གི་ངོ་རྒོལ་གྱེན་ལངས་ནང་ཐེ་བྱུས་ཡོད་སྟབས་ཡིན་ཞིང་། འབྲོག་པའི་བུ་གཞོན་གཞོན་དེ་ནི་ཁམས་ནུབ་ཕྱོགས་དཔལ་འབར་ཁུལ་ནས་ཡིན་པ་དང་། མངའ་ཁུལ་དེ་ནི་རྒྱ་མི་དམར་པོར་བོད་མི་མང་གི་ངོ་རྒོལ་གྱེན་ལངས་བྱ་སའི་བསྟི་གནས་ཤིག་ཡིན་པ་རེད་ལ། དེ་ནི་1959ལོར་རྒྱ་མི་དམར་པོའི་བཙན་འཛུལ་ལ་བོད་མིས་ངོ་རྒོལ་གྱེན་ལངས་བྱ་སའི་བསྟི་གནས་ཤིག་ཡིན་སྟབས། ཨ་མི་རི་ཀའི་གསང་བའི་ལས་ཁང་CIAཡིས་སྦྱོང་བརྡར་སྤྲད་པའི་བོད་པའི་གསང་བའི་དམག་མི་གནམ་ཐོག་ནས་མར་གཡུག་ས་མཇུག་ཤོས་དེ་ཡང་ཡིན་པ་རེད། རྒྱ་མིའི་དམག་མིས་ཁུལ་དེའི་བོད་མི་རྣམས་མཐའ་བསྐོར་ནས་བོད་མི་མང་པོ་སྡེབ་གསོད་བཏང་བ་དང་། འཛིན་བཟུང་བཙོན་འཇུག་ཀྱང་བྱས། འབྲོག་པའི་བུ་གཞོན་གཞོན་དེ་1969ལོ་ལ་ཡང་གོང་དང་མཚུངས་པའི་གནས་ཚུལ་བྱུང་སྐོར་ངག་དབང་ལགས་ལ་ལོ་རྒྱུས་གསུངས་དོན་ལྟར་ན། ཁམས་དཔལ་འབར་དང་རི་བོ་ཆེ། ཁྱུང་པོ་སྟེང་ཆེན་སོགས་འབྲི་རུའི་བོད་མི་རྣམས་ཀྱིས་1959ལོར་རྒྱ་མིའི་བཙན་འཛུལ་ལ་ངོ་རྒོལ་གྱེན་ལངས་གནང་བ་བཞིན་དུ། 1969ལོར་ཡང་ངོ་རྒོལ་གྱེན་ལངས་གནང་སྟེ། ཁོང་ཚོའི་ཁ་གཏད་དུ་བཏང་བའི་རྒྱ་མིའི་དམག་མིའམ་རྒྱ་ནག་མི་དམངས་བཅིངས་འགྲོལ་དམག་མིའི་དམག་སྡེ་མང་པོ་ཕམ་ཉེས་བཏང་སྐོར་དང་། 1959ལོར་རྒྱ་མིའི་དམག་མི་འབོར་ཆེན་མངའ་ཁུལ་དེ་མ་བཏང་གི་བར་དུ། གོང་ཞུས་ས་གནས་བོད་མི་རྣམས་ཀྱིས་རྒྱ་མིའི་དམག་མིར་ཕམ་ཉེས་བཏང་བ་དང་མཚུངས་པར། 1969ལོ་ལ་ཡང་རྒྱ་མི་དམར་པོས་ཆབ་མདོ་དང་མཚོ་སྔོན་ཞིང་ཆེན་ལྷ་ས། དེ་བཞིན་སྤོ་བོ་བཀྲ་མོ་ནས་རྒྱ་མིའི་དམག་མི་འབོར་ཆེན་མ་བཏང་གི་བར་དུ་རྒྱ་མིའི་དམག་མི་ཕམ་ཉེས་བཏང་ན་ཡང་། རྒྱ་མིའི་དམག་མི་འབོར་ཆེན་ཁུལ་དེ་སླེབས་པའི་རྗེས་སུ་བོད་མི་རྣམས་ཀྱིས་མགོ་བཏགས་ཞུ་མིན་ལ་མ་ལྟོས་པར། བོད་མི་དང་རྒྱ་མིའི་དམག་མི་གདོང་ཐུག་སྐབས་རྒྱ་མིའི་དམག་མི་ཧ་ཅང་མང་པོ་ཤི་བའི་རྒྱུ་མཚན་ལ་བརྟེན་ནས། ཁོང་ཚོ་ཁོང་ཁྲོ་དྲག་པོ་ལངས་ཏེ་བོད་མི་200ཙམ་ས་གནས་དེ་རང་ལ་སྡེབ་གསོད་བཏང་བ་མ་ཟད། བོད་མི་1000ལྷག་འཛིན་བཟུང་བྱས་པའི་ལོ་རྒྱུས་ཁག་ཀྱང་གསུངས་ཡོད་པ་རེད། གསན་མཁན་རྣམ་པ་ཚོ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་གཟའ་འཁོར་འདིའི་བོད་གནས་ཁེ་ཕན་གླེང་བརྗོད་ཀྱི་ལེ་ཚན་འདི་སྙན་སྒྲོན་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་མུ་མཐུད་ནས་གསན་རོགས་གནང་། ད་དུང་བོད་པའི་གཞོན་སྐྱེས་དེས་མུ་མཐུད་ནས་གསུངས་དོན་ལྟར་ན། ཁམས་དཔལ་འབར་ལ་ཡོད་པའི་ཁོང་གི་ཁང་པའི་ཉེ་འཁྲིས་ས་གནས་ལ་བོད་མི་200ཡོད་པའི་ཁོངས་ནས་བོད་མི་100ལྷག་ས་གནས་རང་ལ་སྲོག་ཐོག་བཏང་བ་དང་། ཁོང་རྣམས་ལ་སྲོག་ཐོག་ཉེས་ཆད་གཏོང་དགོས་པའི་རྒྱུ་མཚན་གཙོ་བོ་ནི། 1959ལོར་ས་གནས་འདིའི་ནང་རྒྱ་མི་དམར་པོར་ངོ་རྒོལ་གྱེན་ལངས་གནང་བ་བཞིན་དུ། 1969ལོར་ཡང་ངོ་རྒོལ་གྱེན་ལངས་གནང་བར་བརྟེན་ནས་ཡིན་སྐོར་ནན་བརྗོད་གནང་ཡོད་པ་རེད་ལ། ཡང་1969ལོར་ཁམས་དཔལ་འབར་གྱི་བོད་མི་རྣམས་ཀྱིས་རྒྱ་མི་དམར་པོར་ངོ་རྒོལ་གྱེན་ལངས་གནང་བ་དེ་ནི་བོད་ཀྱི་རྒྱལ་ས་ལྷ་སའི་ནང་རྒྱ་མིའི་དམར་དམག་ཤོག་ཁག་གཉིས་བར་མ་མཐུན་པའི་ཟིང་ཆ་བྱུང་བ་སོགས་ལ་བརྟེན་ནས་མ་ཡིན་ལ། ཡང་དེ་ནི་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ཉེས་ཅན་པ་ཞིག་གི་ཐོག་ཞུ་གཏུག་བྱས་པའི་རྐྱེན་གྱིས་མ་ཡིན་པར། དཔལ་འབར་ཁུལ་གྱི་བོད་མིའི་ངོ་རྒོལ་གྱེན་ལངས་དེ་ནི་རྒྱ་ནག་གིས་བོད་ཐོག་བཙན་པོ་དབང་བསྒྱུར་བྱས་པར་ངོས་ལེན་མེད་པའི་རྣམ་འགྱུར་ཁོ་ན་སྟོན་ཕྱིར་ཡིན་པ་དང་། 1959ལོའི་བོད་མིའི་ངོ་རྒོལ་གྱེན་ལངས་སྐབས་དཔལ་འབར་ཁུལ་གྱི་མེས་པོ་རྣམས་ཀྱིས་རང་གི་ཕ་ཡུལ་སྲུང་སྐྱོབ་ཆེད་བློས་གཏོང་ཆེན་པོ་གནང་བ་བཞིན་དུ། 1969ལོར་ཡང་རང་གི་ཕ་མེས་རྣམས་ཞབས་འདྲེན་མི་ཞུ་བའི་སླད་དུ་ཁོང་རྣམས་ཀྱི་རྒྱུད་པ་རྣམས་ཀྱིས་ཀྱང་བློས་གཏོང་ཆེན་པོ་གནང་སྐོར་དང་། 1959ལོའི་བོད་མིའི་རང་དབང་གྱེན་ལངས་ཀྱིས་བོད་རྒྱ་ནག་མིན་པ་དང་། བོད་མི་རྣམས་ཀྱིས་རང་གི་རང་དབང་དང་བོད་རང་དབང་རང་བཙན་དོན་དུ་མ་ཤི་བར་དུ་རྒྱ་མི་དམར་པོར་འཛིང་རྒྱུའི་འདོད་པ་ཡོད་པ་འཛམ་གླིང་མི་མང་ལ་བརྡ་ལན་གསལ་པོ་སྤྲད་སྐོར་ཡང་གསུངས་ཡོད་པ་རེད། ཡང་ཁོང་གིས་བོད་ནས་རྒྱ་མི་དམར་པོ་ཕྱིར་འབུད་མ་བཏང་གི་བར་དུ་ཁོང་གཙོས་པའི་བོད་མི་རྣམས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་གྱེན་ལངས་མུ་མཐུད་གནང་རྒྱུའི་སེམས་ཐག་གཙང་མ་བཅད་གནང་སྐོར་ཡང་གསུངས་ཡོད་པ་རེད། ངག་དབང་ལགས་ཀྱིས་1970དོན་གྲངས་ནང་བོད་མི་ཆབ་སྲིད་བཙོན་པ་རྣམས་ཀྱིས་རྒྱ་མིའི་བཙན་འཛུལ་འོག་ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་བའམ། དེ་མིན་རྒྱ་མི་དམར་པོའི་བཅོས་བསྒྱུར་ཟེར་བ་ཁག་ལ་ངོ་རྒོལ་གཙོས་པའི་ལས་དོན་སྤེལ་མཁན་ཚོར་མཚམས་རེ་སྲོག་ཐོག་ཉེས་ཆད་གཏོང་གི་ཡོད་པ་དང་། བོད་མི་ཆབ་སྲིད་བཙོན་པ་རྣམས་ལ་ཉེས་མིང་སྣ་ཚོགས་བཏགས་ཏེ་སྲོག་ཐོག་ཉེས་ཆད་གཏོང་དགོས་དོན་གཙོ་བོ་ནི་བོད་མི་བྱིངས་ལ་འཇིགས་སྣང་སྐུལ་ཕྱིར་ཡིན་སྐོར་དང་། ངག་དབང་ལགས་རང་ཉིད་ལ་ཡང་སྲོག་ཐོག་ཉེས་ཆད་གཏོང་རྒྱུ་ཡིན་ཡང་། 1973ལོར་རྒྱ་ནག་གི་གཙོ་འཛིན་མའོ་ཙེ་ཏུང་ལ་ངོ་རྒོལ་བྱེད་མཁན་རྒྱ་མི་དམར་པོའི་དཔོན་རིགས་མཐོ་གྲས་ཁ་ཤས་ཀྱིས་སྲིད་ཇུས་དགོངས་ཡངས་བཏང་བའི་རིང་ཁོང་ལ་སྲོག་ཐོག་ཉེས་ཆད་གཏོང་རྒྱུ་མེད་པ་མཁྱེན་རྟོགས་གསལ་པོ་ཡོད་པ་རེད། ཡིན་ནའི་དེའི་རྗེས་སུ་མའོ་ཙེ་ཏུང་ལ་ཁ་གཏད་གཅོག་མཁན་ཚོ་ནས་མའོ་ཙེ་ཏུང་ལ་རྒྱལ་ཁ་ཐོབ་པ་ནས་བཟུང་། 1976ལོར་ཁོ་པ་མ་ཤི་གི་བར་དུ་སྲིད་ཇུས་སྔར་བས་གདུག་རྩུབ་ཆེ་བ་འཛིན་པ་དང་། མའོ་ཙེ་ཏུང་ཤི་བའི་སྐབས་སུ་བཙོན་པ་ཡོངས་ལ་མྱ་ངན་བྱེད་དགོས་པའི་བཙན་བཀའ་བཏང་ན་ཡང་། བོད་མི་ཆབ་སྲིད་བཙོན་པ་ཞིག་གིས་མའོ་ཙེ་ཏུང་ཤི་བའི་གནས་ཚུལ་གོ་ཐོས་བྱུང་བར་འཛུམ་མདངས་ལྡན་པའི་རྣམ་འགྱུར་སྟོན་པ་ཙམ་གྱིས་ཁོང་ལ་སྲོག་ཐོག་ཉེས་ཆད་བཏང་ཡོད་པ་རེད། ད་ལྟ་གོང་དུ་སྙན་སྒྲོན་ཞུས་པའི་ཆེད་རྩོམ་འདི་ནི་འདི་གའི་གསར་འགོད་པ་ཝོ་རན་སི་མིད་ལགས་ཀྱིས་བརྩམས་པ་དང་། བོད་སྐད་དུ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་སེང་གེ་རི་བསོད་ནམས་ལྷ་མོ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། དེ་ནས་ང་ཚོའི་ལེ་ཚན་མཐའ་མ་དེ་སྙན་སྒྲོན་ཞུ་རྒྱུ། བཙན་བྱོལ་བོད་མིའི་དཔལ་འབྱོར་གྱི་བྱ་གཞག་ཅེས་པའི་ལེ་ཚན་ནང་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས་གྲོས་ཚོགས་སུ་རྩིས་ལོ་2018དང་2019ལོའི་སྔོན་རྩིས་འཆར་འབུལ་ཞུས་ཡོད་པའི་ནང་དོན་ཁག་ཅིག་ཚེ་དབང་དངོས་གྲུབ་ལགས་ཀྱིས་ཟུར་འདོན་ཞུས་པ་ཞིག་གསན་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ཕྱི་ཟླ་3པའི་ཚེས་14ནས་འགོ་འཛུགས་ཀྱིས་ཉིན་གྲངས་10འི་རིང་བཞུགས་སྒར་རྡ་རམ་ས་ལར། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཁང་གི་གྲོས་ཚོགས་ཚོགས་ཐེངས་ལྔ་པ་དེ་བཞིན་འཚོགས་བཞིན་པ་རེད། ཐེངས་འདིའི་གྲོས་ཚོགས་ཚོགས་ཐེངས་འདི་ནི་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2018-19ལོའི་སྔོན་རྩིས་གཏན་འབེབས་གནང་རྒྱུ་དེ་རེད་ལ། སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གྲོས་ཚོགས་དབུ་འཛུགས་ཀྱི་གསུང་བཤད་ནང་། ཐེངས་འདིའི་ལྷན་ཚོགས་འདི་བཞིན་གཙོ་བོ་སྔོན་རྩིས་གཏན་འབེབས་གནང་རྒྱུ་དེ་ཡིན་སྟབས། གྲོས་ཚོགས་ཀྱི་ཚོགས་མི་ཡོངས་ནས་དོ་སྣང་དང་ཐུགས་ཁུར་ཆེ་བཞེས་དགོས་པའི་འབོད་སྐུལ་ཞུས་གནང་བཞག། ལས་རིམ་གལ་ཆེ་བ་གཅིག་ད་དཔལ་འབྱོར་གྱི་ལས་དོན་ཆགས་བསྡད་རེད། དཔལ་འབྱོར་གྱི་ལས་དོན་དེ་ད་ང་ཚོ་ཕྱི་ཟླ་3པའི་གྲོས་ཚོགས་ཟེར་བ་དང་ལམ་སང་ད་ང་ཚོ་སྔོན་རྩིས་ཀྱི་གྲོས་ཚོགས་ཡིན་པ་ཅིག་ཨ་ནི་ཚང་མའི་བློ་ངོ་ལ་འཆར་བསྡད་ཅིག་རང་བཞིན་ཆགས་བསྡད་རེད། དེ་ཡིན་དུས་རྩིས་ལོ་2018-19ལོ་གི་དེའི་ཐོག་ནས་ད་འཛིན་སྐྱོང་བཀའ་ཤག་གིས་རྩིས་ཤོག་འཆར་འབུལ་ཞུས་པ་དེའི་ཐོག་ལ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་ཚོད་དཔག་འཆར་རྩིས་ཚོགས་ཆུང་གིས་བསྐྱར་ཞིབ་བྱས་ནས་ཨ་ནི་སྙན་ཐོ་གཅིག་ཕུལ་དགོས་རེད། ཨ་ནི་དེ་ག་ནང་བཞིན་གྱི་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་ད་རྩིས་ལོ་2018-19ལོའི་གི་སྔོན་རྩིས་འགན་འབུལ་གྱི་གསུང་བཤད་ཕེབས་ཡོང་དགོས་རེད། དེ་ཚོའི་ཐོག་ལ་ད་ང་ཚོ་ལས་ཉིན་མང་ཅིག་གཏོང་དགོས་ཡ་ཆགས་ཀྱི་ཡོད་རེད། དེ་འདྲའི་བཀུར་འོས་གྲོས་ཚོགས་འཐུས་མི་རྣམ་པ་ཚང་མས་ད་རིག་པ་སྒྲིམ་ས་འདྲ་བོ་ཅིག་ཨ་ནི་གལ་ཆེ་ཡ་གི་ང་ཚོ་ལས་རིམ་གཅིག་དེ་ཆགས་བསྡད་རེད། དེའི་ཐོག་ནས་ད་ང་ཚོ་གྲོས་ཚོགས་ཚོགས་ཐེངས་གཅིག་ཙམ་ཅིག་ད་གུང་སེང་བཞག་ནས་ཨ་ནི་ང་ཚོ་དཔལ་ལྡན་དཔལ་འབྱོར་བཀའ་བློན་གྱི་སྔོན་རྩིས་ཀྱི་གསུང་བཤད་རེད། ཨ་ནི་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ་རེད། ཨ་ནི་དེ་ཚོའི་ཐོག་ལ་ཐུགས་ཞིབ་གནང་ཡག་གི་དུས་ཚོད་དམིགས་བསལ་སྟོང་པ་དེ་འདྲ་ཕུལ་ཡོད་རེད། དེ་ཚོའི་ཐོག་ལ་ཨ་ནི་ཚང་མས་ཐུགས་ཞིབ་དང་ཨ་ནི་དགོངས་ཚུལ་ལྷུག་པོ་ཕེབས་ཐུབ་ཡག་གི་རེ་བ་ཞུ་གི་ཡོད། ལྷན་ཚོགས་ཀྱི་ཉིན་དང་པོའི་ཉིན་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས་སྔོན་རྩིས་གཏམ་བཤད་གནང་བའི་ནང་། བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་དེ་བཞིན། མང་གཙོའི་འགྲོ་ལུགས་བཞིན་ཕྱི་གསལ་ནང་གསལ་ཞིག་ཡིན་པ་དང་། ད་དུང་ཡང་ཡར་རྒྱས་ལ་མཐའ་མེད་སྟབས། ཡར་རྒྱས་གཏོང་ཕྱོགས་ཐོག་ལ་བསམ་ཞིབ་ཞུ་མུས་ཡིན་པའི་སྐོར་གསུངས་གནང་བཞག། བཙན་བྱོལ་བོད་མིའི་གནས་བབ་ཆ་ནས་རྒྱལ་ཁབ་རང་བཙན་ཅན་ལྟར་བོད་མིའི་སྒྲིག་འཛུགས་དང་སྤྱི་ཚོགས་ཁྱོན་ཡོངས་ཀྱི་དཔལ་འབྱོར་གནས་བབ་སྔོན་རྩིས་ཀྱི་ལམ་ནས་གསལ་འགོད་བྱ་ཐབས་བྲལ་ཡང་། བོད་མིའི་བདེ་དོན་འཐབ་རྩོད་དང་། བཙན་བྱོལ་བོད་མི་མང་ཚོགས་ཀྱི་འཕྲལ་ཕུགས་བདེ་དོན། ལྷག་པར་བོད་མི་རིགས་ཀྱི་ཁྱད་ཆོས་མཚོན་པའི་རྩ་ཆེའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱ་རྒྱུ་བཅས་ཀྱི་དགོས་དངུལ་གོ་སྒྲིག་ཞུ་རྒྱུའི་ཐོག་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་བབ་ཕུགས་བརྟན་ཇེ་བཟང་དུ་བཏང་དང་གཏོང་བཞིན་པ་ལྟར། ལོ་འཁོར་སྔོན་རྩིས་ཀྱི་ལམ་ནས་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་བབ་དང་རྩིས་ལོ་སོ་སོའི་ནང་ཡོང་འཆར་དང་ལས་དོན་ཆེད་འགྲོ་འཆར་ཞིབ་ཕྲ་བཅས་པ་གྲོས་ཚོགས་ཀྱི་མཁྱེན་རྟོགས་ཡོང་བ་བཟོ་རྒྱུ་བཀའ་ཤག་གི་འགན་ཁུར་ཡིན་པར་སོང་གང་ཐུབ་ཞུས་དང་ཞུ་མུས་ཡིན། འདས་པའི་མི་ལོ་60ར་ཉེ་བའི་ནང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་འོག་བཀའ་ཤག་རིམ་བྱོན་དང་ལྷག་པར་སྐབས་12པ་ཚུན་གྱི་བཀའ་ཤག་རིམ་པས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལམ་ལུགས་དང་གནས་བབ། དེ་བཞིན་དངུལ་རྩིས་འབུལ་ཕྱོགས་བཅས་མང་གཙོའི་ལམ་སྲོལ་དང་མཐུན་པ་ཕྱི་གསལ་ནང་གསལ་གྱི་གནས་བབ་ཚད་ལྡན་བསྐྲུན་པར་རྗེས་སུ་ཡི་རང་ཞུ་བཞིན་ཡོད། ཡར་རྒྱས་ལ་མཐའ་མེད་པ་བཞིན་ད་དུང་དུས་བསྟུན་ཡར་རྒྱས་གཏོང་དགོས་ཇི་ཡོད་བསམ་ཞིབ་ཞུ་མུས་ཡིན། ཡང་དཔལ་འབྱོར་བཀའ་བློན་མཆོག་གིས། བོད་མི་གནས་སྡོད་གཞིས་སྒར་སོ་སོའི་ནང་གི་འཚོ་རྟེན་དང་ཤེས་ཡོན། འཕྲོད་བསྟེན་བཅས་ཀྱི་མཐུན་རྐྱེན་ནི། སྐྱབས་བཅོལ་བ་གཞན་ལས་བཟང་བ་ཡོད་ཀྱང་། ད་དུང་ཡར་རྒྱས་གཏོང་རྒྱུའི་ཐོག་ལ་འབད་བརྩོན་ཞུ་རྒྱུ་ཡིན་གསུངས་པའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་བབ་སྐོར་གསུངས་པའི་ནང་། སྒྲིག་འཛུགས་ཀྱི་དཔལ་འབྱོར་གནས་བབ་གཅིག་ཚེག་གཅིག་ཕྱོགས་བསྡོམས་མ་དངུལ་ཁོངས་སུ་ཚུད་པའི་ལས་ཁུངས་མ་ལག་གི་དཔལ་འབྱོར་གནས་བབ། བོད་མིའི་སྒྲིག་འཛུགས་མ་ལག་ཡོངས་ཀྱི་ཕྱི་ལོ་2017ཟླ་བ་3པའི་ཚེས་31ཉིན་གྱི་ཕྱོགས་བསྡོམས་མ་དངུལ་བསྡོམས་སྒོར་ས་ཡ་2798དང་གཅིག་འབུམ་ཉི་ཁྲི་བྱས་པ། ཕྱི་ལོ་2016ཟླ་བ་3པའི་ཚེས་31ཉིན་གྱི་གནས་བབ་ལས་སྒོར་ས་ཡ་213དང་འབུམ་མེད་གཅིག་ཁྲི་མང་བ་གཤམ་གསལ་ལྟར་བྱེད་ཀྱི་ཡོད། ལོ་དུས་2016ཟླ་བ་3པའི་ཚེས་31ཉིན་སྔོན་རྩིས་མ་དངུལ་སྒོར་ས་ཡ་691 བརྒྱད་འབུམ་གཅིག་ཁྲི། གཏན་འཇགས་མ་དངུལ་སྒོར་ས་ཡ་252བརྒྱད་འབུམ་དགུ་ཁྲི། ཟུར་བཀོལ་སྤྱི་བཏང་མ་དངུལ་སྒོར་ས་ཡ་877དགུ་འབུམ་བརྒྱད་ཁྲི། ཟུར་བཀོལ་ལས་འཆར་མ་དངུལ་སྒོར་ས་ཡ་762དང་བཞི་འབུམ་གསུམ་ཁྲི། བསྡོམས་ནི་སྒོར་ས་ཡ་2585དང་གཅིག་འབུམ་གཅིག་ཁྲི། 2017ཟླ་བ་3པའི་ཚེས་31ཉིན་སྔོན་རྩིས་མ་དངུལ་སྒོར་ས་ཡ་832དང་དགུ་འབུམ་བདུན་ཁྲི། གཏན་འཇགས་མ་དངུལ་སྒོར་ས་ཡ་269དང་གཅིག་འབུམ་དགུ་ཁྲི། ཟུར་བཀོལ་སྤྱི་བཏང་མ་དངུལ་སྒོར་ས་ཡ་971དང་བརྒྱད་འབུམ་བདུན་ཁྲི། ཟུར་བཀོལ་ལས་འཆར་མ་དངུལ་སྒོར་ས་ཡ་724དང་འབུམ་མེད་དགུ་ཁྲི། བསྡོམས་ནི་སྒོར་ས་ཡ་2798དང་གཅིག་འབུམ་ཉི་ཁྲི། འཕར་ཆག་འདི་སྔོན་རྩིས་མ་དངུལ་འཕར་འབབ་འདི་ས་ཡ་141དང་གཅིག་འབུམ་བདུན་ཁྲི། གཏན་འཇགས་མ་དངུལ་འཕར་བ་འདི་ས་ཡ་16དང་འབུམ་གསུམ། ཟུར་བཀོལ་སྤྱི་བཏང་མ་དངུལ་འཕར་འབབ་འདི་ས་ཡ་93དང་བརྒྱད་འབུམ་དགུ་ཁྲི། ཟུར་བཀོལ་ལས་འཆར་མ་དངུལ་མར་ཆག་པ་འདི་ས་ཡ་38དང་སུམ་འབུམ་བཞི་ཁྲི། ཡང་སྙིང་འཕར་ཆག་བསྡོམས་ནས་འཕར་འབབ་འདི་ས་ཡ་213དང་འབུམ་མེད་ཆིག་ཁྲི། བོད་མིའི་སྒྲིག་འཛུགས་ཀྱི་ཕྱོགས་བསྡོམས་མ་དངུལ་གྱི་གནས་སྟངས་ད་ལྟའི་ཆར་གོང་གསལ་ལྟར་མ་དངུལ་གནས་སྟངས་བཟང་དུ་འགྲོ་ཐབས་འབད་བརྩོན་ཞུས་དང་ཞུ་མུས་ཡིན། ཡང་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས། བོད་མིའི་སྒྲིག་འཛུགས་རང་ཁ་རང་གསོ་ཡོང་ཐབས་སུ་གཏན་འཇགས་མ་དངུལ་གསོག་འཇོག་གནང་བཞིན་ཡིན་པ་དང་། ད་ལྟའི་ཆར་ལ་གཏན་འཇགས་མ་དངུལ་ནང་ཁྱོན་བསྡོམས་ནས་སྒོར་མོ་ས་ཡ་592ལྷག་ཡོད་ལུགས་གསུངས་གནང་བཞག། བོད་མིའི་སྒྲིག་འཛུགས་འཛིན་སྐྱོང་གི་དགོས་དངུལ་གཞན་བརྟེན་མ་ཡིན་པར་རང་ཁ་རང་གསོ་ཡོང་ཐབས་སུ་གཏན་འཇགས་མ་དངུལ་གསོག་འཇོག་གི་ལས་དོན་ཞུ་མུས་ལྟར། ཕྱི་ལོ་2017ཟླ་བ་3པའི་ཚེས་31ཉིན་གཏན་འཇགས་མ་དངུལ་སྒོར་ས་ཡ་269དང་གཅིག་འབུམ་དགུ་ཁྲི་བྱས་ཏེ་འཕར་འབབ་སྒོར་ས་ཡ་16དང་སུམ་འབུམ་བྱེད་ཀྱི་ཡོད། དེ་བཞིན་ཆོས་རིག་ལས་ཁུངས་སུ་གཏན་འཇགས་མ་དངུལ་སྒོར་ས་ཡ་20། ནང་སྲིད་ལས་ཁུངས་སུ་སྒོར་ས་ཡ་65། དཔལ་འབྱོར་ལས་ཁུངས་སུ་སྒོར་ས་ཡ་60དང་སུམ་འབུམ་དགུ་ཁྲི། ཤེས་རིག་ལས་ཁུངས་སུ་སྒོར་ས་ཡ་141དང་འབུམ་མེད་སུམ་ཁྲི། འཕྲོད་བསྟེན་ལས་ཁུངས་སུ་སྒོར་ས་ཡ་21དང་འབུམ་མེད་ཆིག་ཁྲི་ཡོད་པ་བཅས་བོད་མིའི་སྒྲིག་འཛུགས་ཀྱི་གཏན་འཇགས་མ་དངུལ་བསྡོམས་སྒོར་ས་ཡ་592དང་དགུ་འབུམ་ཉིས་ཁྲི་བྱེད་ཀྱི་ཡོད། དེ་བཞིན་དཔལ་འབྱོར་བཀའ་བློན་མཆོག་གིས། ཟུར་བཀོལ་མ་དངུལ་ཁྱོན་བསྡོམས་ནས་སྒོར་ས་ཡ་1695ལྷག་ཡོད་ལུགས་གསུངས་པའི་ཐོག་སྔོན་རྩིས་མ་དངུལ་སྐོར་འགྲེལ་བརྗོད་གནང་བའི་ནང་། སྔོན་རྩིས་ཡོང་འཆར་མ་འདེང་པ་རྣམས་བཀའ་ཤག་ནས་ཐབས་ཤེས་ཐུབ་པའི་རེ་བ་ཡོད་ལུགས་གསུངས་གནང་བཞག། རྩིས་ལོ་2008-9ལོ་ནས་དཔལ་འབྱོར་ལས་ཁུངས་བརྒྱུད་ལོ་རེའི་དགོས་དངུལ་གཏོང་ལེན་བྱ་དགོས་ཀྱི་དངུལ་བྱུང་དངུལ་སོང་གཉིས་ཁ་འཐབ་ཀྱི་ལྷག་ཐེབས་ཇི་བྱུང་མ་འོངས་པའི་དམིགས་གཏན་ཆེད་ལོ་ལྟར་བཀའ་བཅུ་གིས་སྔོན་རྩིས་མ་དངུལ་གྱི་ངོ་བོར་གསོག་འཇོག་བྱེད་མུས་ཡིན། རྩིས་ལོ་2016-17ལོའི་དངུལ་བྱུང་དངུལ་སོང་གཉིས་ཁ་འཐབ་ཀྱི་ལྷག་ཐེབས་སྒོར་ས་ཡ་141དང་གཅིག་འབུམ་དྲུག་ཁྲི་བྱས་ཡོད་པའང་སྔོན་རྩིས་མ་དངུལ་ཐོག་བསྣན་ཏེ་ཁྱོན་མ་དངུལ་སྒོར་ས་ཡ་832དང་དགུ་འབུམ་བདུན་ཁྲི་བྱེད་ཀྱི་ཡོད། དེ་བཞིན་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས་གྲོས་ཚོགས་ལ་རྩིས་ལོ་2018-19ལོའི་སྔོན་རྩིས་འཆར་འབུལ་ཞུས་པའི་ནང་། ཡོང་འཆར་ཁྱོན་བསྡོམས་ནས་སྒོར་ས་ཡ་2667དང་སུམ་འབུམ་སུམ་ཁྲི་འཆར་འབུལ་ཞུས་འདུག་ལ། འདིའི་ནང་ལ་བཀའ་ཤག་ནས་ཐབས་ཤེས་གནང་དགོས་པ་སྒོར་ས་ཡ་ 429དང་90500 བྱེད་ཀྱི་ཡོད་པ་བཀའ་ཤག་ནས་ཐབས་ཤེས་ཐུབ་པའི་རེ་བ་ཡོད་ལུགས་དཔལ་འབྱོར་བཀའ་བློན་མཆོག་གིས་གསུངས་གནང་བཞག། རྩིས་ལོ་2018-19ལོའི་ཚོད་དཔག་ཡོང་འཆར་ཁོངས་བཀའ་ཤག་གིས་ཐབས་ཤེས་གནང་དགོས་སྒོར་ས་ཡ་429དང་90500 བྱེད་ཀྱི་ཡོད་པ། རྩིས་ལོ་2017-18ལོའི་ཐོག་མའི་སྔོན་རྩིས་ཡོང་འཆར་ལས་སྒོར་ས་ཡ་76དང་48000མང་བ་བྱེད་ཀྱི་ཡོད་པ་ཐག་གཅོད་ཐུབ་པའི་འབད་བརྩོན་ཞུ་རྒྱུ་ཡིན། ཡང་རྩིས་ལོ་2018-19ལོར་འགྲོ་འཆར་ཁྱོན་བསྡོམས་ནས་རྒྱ་གར་གྱི་སྒོར་མོ་ས་ཡ་2653ལྷག་ཡིན་པའི་འཆར་འབུལ་དཔལ་འབྱོར་བཀའ་བློན་མཆོག་གིས་གྲོས་ཚོགས་ལ་ཞུས་གནང་བཞག། དེའི་ཁོངས་ནས་ཕོགས་གྲོན་སྒོར་ས་ཡ་839དང་25000དང་། གཞན་རྒྱུན་གྲོན་སྒོར་ས་ཡ་346དང་20000བཅས་ཁྱོན་བསྡོམས་རྒྱུན་གྲོན་སྒོར་ས་ཡ་735དང་45000དང་། དམིགས་བསལ་ལས་དོན་ཐོག་སྒོར་ས་ཡ་295དང་12000། དམིགས་བཀར་ལས་འཆར་ཐོག་སྒོར་ས་ཡ་1622དང་83000། ཡང་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་འགྲོ་གྲོན་ལ་ཕན་པའི་ཡོང་དངུལ་གཙོ་བོ་མང་ཚོགས་ཀྱི་དང་བླངས་དཔྱ་དངུལ་འབུལ་འབབ་དང་ལས་ཁུངས་སོ་སོའི་མ་དངུལ་དང་དེའི་སྐྱེད་འབབ་ལས་གཞན་ཡོང་དངུལ་གང་ཡང་ཕུགས་གཏན་འཁེལ་བ་མེད་སྟབས། བཙན་བྱོལ་བའི་གནས་བབ་དང་མཚུངས་པའི་ཐོག་ནས་འགྲོ་གྲོན་བསྲི་ཚགས་བྱ་རྒྱུ་དེ་འཕྲལ་ཕུགས་གཉིས་ཕྱོགས་ནས་གལ་གནད་ཆེན་པོ་རེད་ཅེས་གསུངས་ནས་དཔལ་འབྱོར་བསྲི་ཚགས་གནང་དགོས་པའི་འབོད་སྐུལ་ཞུས་གནང་བཞག། ལས་རིམ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་དབང་དངོས་གྲུབ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་མཇུག་མ་སྒྲིལ་གོང་གོང་དུ་གསན་པའི་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ཁག་གི་ཚོགས་ཆེན་ཐེངས་92པ་དེ་དབུ་འབྱེད་བཀའ་དྲིན་ཆེ་ཡོད་པའི་གནས་ཚུལ་ཐོན་འདུག། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཞུ་རྒྱུའི་མཛད་སྒོ་ཚོགས་ཡུལ་རྒྱ་གར་གཞུང་གི་བཀའ་གང་གནང་ལ་བརྩི་སྲུང་ཞུ་རྒྱུ་ཡིན་ཞེས་གསར་འགོད་པས་བཀའ་འདྲི་ཞུས་པའི་བཀའ་ལན་དུ་གསུངས་གནང་འདུག། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ལོ་ངོ་ལྔའི་ལས་དུས་གཉིས་པ་དེ་འགོ་འཛུགས་ཀྱི་དུས་སྐབས་དེར། གཞུང་གི་དཔལ་འབྱོར་དང་འབྲེལ་བའི་འགོ་ཁྲིད་ཁག་ཅིག་གནས་སྤར་བྱས་ཡོད་པའི་གནས་ཚུལ་ཐོན་འདུག། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་རྒྱ་གར་གྱི་བོད་དོན་རྒྱབ་སྐྱོར་བའི་འཐུས་མི་ཁག་ཅིག་གྲོས་ཚོགས་གོང་མའི་ནང་བསྐྱར་དུ་འོས་འདེམས་བྱུང་བར་འཚམས་འདྲི་གནང་འདུག། ར་ཤི་ཡའི་སྲིད་འཛིན་པུ་ཏིན་མཆོག་ལ་ཁ་ཉིན་འོས་བསྡུའི་ནང་རྒྱལ་ཁ་ཐོབ་གནང་བར་འཛམ་གླིང་གི་དབུ་ཁྲིད་ཁག་ཅིག་གིས་འཚམས་འདྲིའི་ཕྱག་བྲིས་གནང་ཡོད་འདུག། ཨོ་སི་ཀྲི་ལི་ཡའི་སྲིད་བློན་མཆོག་ནས་མ་ཡ་མར་གྱི་འགོ་ཁྲིད་ལྕམ་ཨང་སན་སུའུ་ཀིའི་ལྷན་དུ་མཇལ་འཕྲད་གནང་བའི་སྐབས་འགྲོ་བ་མིའི་ཐོབ་ཐང་གི་གནད་དོན་གླེང་སློང་གནང་རྒྱུ་ཡིན་ཞེས་གསུངས་འདུག། རྒྱ་གར་ནང་གི་གནམ་ཐང་ཁག་ནང་འགྲུལ་བཞུད་བྱེད་མཁན་གྱི་མི་འབོར་དེ་ཧ་ཅང་གི་མང་དྲགས་པའི་རྐྱེན་གྱིས་འགྲུལ་བཞུད་དེ་ལས་གནམ་ཐང་ཁག་རྒྱ་སྐྱེད་གཏོང་རྒྱུར་དངུལ་མ་གནས་ཨ་མི་རི་ཀའི་ཌོ་ལར་ཐེར་འབུམ་མང་པོའི་འཛུགས་སྐྲུན་གནང་དགོས་ཆགས་ཡོད་སྐོར་གནད་དོན་དབྱེ་ཞིབ་གནང་མཁན་རྣམས་ཀྱིས་གསུངས་འདུག། ཨོ་སི་ཀྲི་ལི་ཡ་དང་ལྷོ་ཤར་ཨེ་ཤི་ཡའི་མཐུན་ཕྱོགས་རྒྱལ་ཁབ་དབར་མངའ་ཁུལ་དེའི་འཛུགས་སྐྲུན་ལས་གཞི་ཁག་ཅིག་གི་ཐོག་མཉམ་ལས་བྱེད་རྒྱུའི་གྲོས་མཐུན་བྱུང་ཡོད་པའི་གནས་ཚུལ་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་དེ་ཆ་ཚང་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་འདི་བཀོད་སྒྲིག་གནང་མཁན་བློ་བཟང་ཡེ་ཤེས་ལགས་དང་། འཕྲུལ་གཏོང་ཕྱག་རོགས་གནང་མཁན་ཀོ་རི། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་གཅིག་ང་ལྷུན་གྲུབ་ཚེ་རིང་ཡིན། ང་རིག་འཛིན་ཆོས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་གནང་ཞུ་ཡ་དང་། ང་ཚོའི་ལས་རིམ་ཐོག་དམིགས་བསལ་ལེགས་སྤེལ་དགོངས་འཆར་འདྲ་ཡོད་པ་ཡིན་ན་འབྲེལ་བ་གནང་རོགས་གནང་། ཐུགས་རྗེ་གནང་། This is Radio Free Asia, Vietnamese service.